ལགས་སོ། རྣམ་པ་ཚོ་ཚང་མ་མགོ་ནས་འཚམས་འདྲི་ཞུ་གི། ད་དེ་རིང་ཡང་ཁ་སང་གོང་ལ་ང་གཉིས་བརྙན་རེ་རེ་བཟོ་ལ་ཞུ་བ་ནང་བཞིན་ད་ཁོ་རང་སྔོན་ལ་ཕར་ཚུར་གུང་སེང་འགྲོ་ནས་ད་ད་ལྟ་ ཐེངས་གཅིག་ལོ་ཡོད་ར། ར། ཚིག་ལས་ཚར་རེད། མཉམ་དུ་སླེབས་ཚར། ད་ལྟ་ད་ང་གཉིས་དེ་རིང་ཡང་མཉམ་དུ་རྣམ་པ་ཚོ་བརྙན་ལམ་དུ་བརྙན་ཞིག་བཟོ་དགོས་དྲན་སོང་། ཨ་ནི་དེ་དུས་ཙམ་པ་ད་དེ་རིང་ང་གཉིས་བརྙན་དེ་བཟོ་ཡ་དེ་ད་ལྟ་ ག་རེ་བརྗོད་གཞི་འདི། བརྗོད་གཞི་དེ་འདི་ཡིན་རེད་བ། ཨ་རིའི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཁོ་རང་ཡང་ཨ་རིའི་གཞུང་གི་ཐོག་ནས་ཉེས་ཆད་ཕོག་བསྡད་ཀྱི་འདུག་དེའི་སྐོར་ལ་གྱི་བརྙན་ཐུང་ཐུང་ཞིག་བཟོ་ཡ་ཡིན་རེད་བ། རེད། ཨ་ནི་སྤྱིར་བཏང་ཉེས་ཆད་སྔོན་ནས་ཕོག་ཚར་བ། འདི་ད་སྐད་གྲགས་ཆེན་པོ་རུ་ཆགས། ནིའུ་ཡོག་ལ་རེད་བ། རེད། ད་འདི་གཉིས་པ་འདི་ད་ལྟ་འདི་རེད་བ། ད་ལྟ་མ་ཡ་མི། Southern Florida། ད་ད་ལྟ་ཡིག་ཆ་གསང་བ་ཡིག་ཆ་རྙོག་དྲ། རེད་རེད། དེ་ག་རང་རེད། གསུམ་པ་ཅིག་ཡོད་རེད། ད་ལྟ་འདི་ཉེས་འཛུགས་ཀྱི་འདི་ཁ་ལོག་རེད། གསལ་བསྒྲགས་འགྲོ་ཕྱིན་མ་སོང་། ད་ལྟ་འདི་ཇོར་ཇི་ཡ་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་གསུམ་པ། ཨ་ནི་གཞན་པ་དེ་འདི་རེད། ད་ལྟ་January 6 སྤྱི་ཟླ་དང་པོ་ཏ་རིག་6 ཚེས་6 ད་ལྟ་Capitol Hill ཨ་རིའི་གྲོས་ཚོགས་མདུན་ལ་གཅིག་ཡང་རེད། རྙོག་དྲ་ཞིག་བཟོ་ས། ད་དེ་འདྲའི་བཞིའི་ནང་ལོགས་གཅིག་ཁ་ཚིག་རང་ད་དེ་མགྱོགས་པོ་ཅིག་བཤད་བཞག་འོ། དེ་ཨ་ཅག་ལགས་ཅིག་མཉམ་དུ་ཡང་ཀེ་སི་ཅིག་འདུག་སོ། དེ་དུས་ཡང་ཁོ་ཤོར་མ་སོང་བས། ཨ་ལེ་རེད་རེད། ད་དེ་ Civil case ར་དེ་ད། ཨ་ཅག་ལགས་ སྒེར་གྱི་རྙོག་དྲ་འགྲོ། རྗེས་སྔོན་ལ་ཅིག་སྔོན་མ་དང་བ་ལོ་མང་པོ་ནས་བཙན་དབང་སྐོར་རེ་འདྲ་མི་འདྲ་ཟེར་དེ་བཟོ་ནས་ཁྲིམས་ཁང་ནས་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཁྲིམས་ཐོག་ནས་ཁོ་རང་ཁྲིམས་རྩོད་པ་དེ་ཚོ་ཁྲིམས་རྩོད་རྗེས་ཚང་མ་ཤོར། ཤོར། ཁོ་རང་ཁྲིམས་ཤོར་རེད། ཨ་ནི་ཁྲིམས་ཀྱི་ཁོ་ལ་མི་ལན་ག་ཚོད་རེ་ཅིག་གི་གུན་གསབ་སྤྲད་ཤོག་ཟེར་བཀའ་རྒྱ་ ད་དེ་ཡིན་གཅིག་མིན་གཅིག་སྤྲད་དགོས་ཡིན་ན། ད་དེ་ཤོར་ན་ཤོར་རེད། ད་ཡིན་ནའི་དེ་civil case རེད་དེ། ད་ཁོ་ལ་ཁོ་རང་བཀའ་རྒྱ་གཏོང་ཚར་ཁོ་མ་སྤྲད་རང་སྤྲད་སྤྲད་གི་བྱེད་གི་རེད། གལ་སྲིད་མ་སྤྲད་པ་ཡིན་ན་ཁྲིམས་ཀྱི་ནང་ནས་ཕར་ཕྱོགས་དེ་ཚོ་གི་ནས་ཁོ་རང་གི་ཁང་པ་དང་དེ་འདྲའི་གི་ཕར་དེ་ཁྱེར་ཆོག་ཡ་གི་དེ་འདྲའི་ཆོག་མཆན་ཡོད་རེད། ཡིན་ན་དེ་བྱེད་རོགས། ད་མི་ལན་གཅིག་ཡིན་ད་ཊམ་ལ་ཁེ་དགོས་ན་ ཡ་དེ་དུ་སྤྲད་གི་རེད། ཁོ་རང་ཤོར་ཚར་ད། དེ་ཟེར་ད་ད་རིང་འདི་ར་ཕློ་རི་ཌ། དེ་རིང་དེ་ཕློ་རི་ཌ་དེ་ཟེར་ར་ཕློ་རི་ཌ་དང་ཁ་སང་ནིའུ་ཡོག་དེ་དང་མ་འདྲ་བ་ཞིག་ཡོང་། ག་རེ་ཟེར་ན་ནིའུ་ཡོག་ལ་ད་རྣམ་པ་ཚོ་གི་མཁྱེན་གི་རེད། ཁ་སང་ནིའུ་ཡོག་ལ་ཁྲིམས་ཀྱི་ཐོག་ནས་ཉེས་ཆད་ཕོག་ད་ལྟ་ནིའུ་ཡོག་གི་ཁྲིམས་དཔོན་གི་མར་བཀའ་རྒྱ་གཏོང་འདི་བ་ཁྲིམས་ཁང་ནང་འགྲོ་དཔེ་དེ་ནིའུ་ཡོག་འདྲ་བོ་ཡིན་ན་མོ་ཊ་དེ་ཚོ་བཀག་ཟང་ཟིང་ཞེ་པོ་བཟོ་སོང་། ཉུས་ཞེ་པོ་འགྲོ་ས། ད་ད་ལྟ་དེ་འདྲ་བོ་ཡིན་ན་དེ་མ་འདྲ་བ་ག་རེ་ཟེར་ན་ད་ལྟ་དེ་ཡིན་ན་ད་ཁྲིམས་ཉེས་ཆད་ཆེ་ཤོས་འདྲ་བོ་ཆགས་གི་ རེད། གསང་བ་ཡིག་ཆ་དང་འབྲེལ་བའི་ཐོག་ནས། གསང་བའི་ཡིག་ཆ་གི་རེད། གཅིག་གསང་བའི་ཡིག་ཆ་གི་ཐོག་ནས་རེད། གཉིས་ཀྱི་ཐོག་ནས་ད་ལྟ་ཁྲིམས་འགལ་དེ་criminal case ལབ་རེད་བ། ཉེས་ཆད། རེད་རེད་རེད། དེ་འདྲ་བྱས། གསུམ་པ་དེ་ལ་ད་ལྟ་དེ་ཡིན་ན་ད་ཉེས་ཆད་ཕོག་མཁན་གྱི་ཌོ་ནལ་ཊམ་ཁོ་རང་ཁ་གཏད་ཁོ་རང་སུ་རེད་ཟེར་ན་མངའ་སྡེ་དང་དེ་འདྲ་གས་མ་རེད། ཨ་རིའི་གཞུང་ཁོ་རང་རེད་དེ་ར། རེད་རེད་རེད། ཕེ་ཌ་རལ། ཕེ་ཌ་རལ། ར། འོ་ན་དེ་དབུས་གཞུང་ལ་ནས་ཨ་རིའི་དབུས་གཞུང་གི་ཁོ་རང་དང་ཁ་གཏད་ཆོག་དེ་Justice, Department of Justice གི་དེ་འདྲ་བཟོ་ལ། རེད། ཉེས་ཆད་ཕོག་དེ་རེད། ད་དེ་རྣམ་པ་ཚོ་ཡང་དབྱིན་ཇིའི་ནང་ཟེར་ན་indictment ཟེར་གི་འདུག་ ཉེས་འཛུགས་ལས་རེད། ཉེས་འཛུགས། ད་དེ་བོད་སྐད་ནང་ཟེར་ན་ད་ལྟ་ཁྲིམས་ཡང་ཁོ་ཁྲིམས་ཤོར་བ་དང་དེ་འདྲ་གས་མ་རེད། ད་མ་རེད། indictment ཟེར་ན་ད་ཁྱོད་རང་གི་དེ་འདྲའི་སྡུག་ག་དང་དེ་འདྲའི་འདྲ་མི་འདྲ་བཟོ་བཞག་ཁྲིམས་འགལ་བཟོ་བཞག་ཟེར། དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་ཚང་མ་ང་ཚོ་ཡིན་ཟེར། རེད། ད་ང་ཚོ་ཁྲིམས་ཁང་ནང་འགྲོ་དགོས་ཟེར་ཉེས་འཛུགས་ཕོག་ལབ་ཡ་དེ། ད་དེ་ཡང་ག་འདྲ་བཟོ་འགྲོ་དགོས་ཟེར་ན་grand jury ལབ་ཡ་དེའི་སྐོར་ནས་འགྲོ་དགོས། རེད་རེད། དེ་ཡང་འདི་མཐའ་ལ་ང་གཉིས་ཀྱི་སྔོན་མ་གི་བརྙན་དེ་འདི་མཐའ་ལ་བཞག་པ་ཡིན་ན་ཡང་གསལ་བོ་ཞིག་ཡོང་གི་འདུག་ད་དེ་འདྲ་རེད། ངས་དེ་ད་མང་ཆེ་ཧ་གོ་གི་ཡོད་ཀྱི་རེད། དེ་ང་ཚོ་དེ་བྱས་ཙང་ང་ཚོ་འགྲེལ་བཤད་ག་འདྲས་རྒྱག་དགོས་རེད། ཁ་སང་ཇེག་སི་མིད་ད་དེ་ཨ་རིའི་གཞུང་གི་ཚབ་ཁྲིམས་རྩོད་པ་དེ་ཇེག་སི་མིད་རེད་བ། རེད། ཇེག་སི་མིད་ཀྱི་སྐད་ཆ་ཚིག་སྙིང་རྗེ་མོ་ཁ་ཤས་ལབ་ཀྱི་འདུག་ཁོ་ལབ་ཀྱི་འདུག་ཡིན་ནའི་ཁོ་གི་ལ་last མཐའ་དོན་དེ་ལ། You know, everyone is, you know, innocent until proven guilty ལབ་ཀྱི་འདུག་རེད། ད་དེ་ག་འདྲས་འགྲེལ་བཤད་རྒྱག་དགོས་རེད་ད། ད་དེ་རེད་བ། ཇེག་སི་མིད་ཟེར་ར། སྡུག་ཅག་མར་ཉེས་འཛུགས་བྱས་པ་ཙམ་གྱིས་ཁྱོད་རང་མི་ནག་པོ་མ་རེད་ལབ་དགོས་རེད། ཡིན་ནའི། དེ་རེད། ད་དེ་མགོ་ནས་ཁོང་ཚོས་རྣམ་པ་ཚོས་ཁ་གསལ་དུ་ཚོ་ཇེག་སི་མིད་ཟེར་ན་སྤྱིར་བཏང་རང་དབང་ལྡན་པའི་གི་མི་ཟེར་ན་འགྲིག་གི། ཨ་རིའི་རང་གི་ཁོང་ཚོ་གི་ཡ། རེད་རེད། ཡ་སྐྱིད་ནས་རང་དབང་ལྡན་པའི་གི་མི་བཟོ་ནས་ད་ཁོ་དེ་མགོ་ལ་ཞིབ་འཇུག་བཟོ་མཁན་ཅིག་སྐྱིད་རེད་བ། རེད་རེད། ད་དེ་ཞིབ་འཇུག་བཟོ་མཁན་སྐྱིད་རེད། གང་ལྟར་ཇེག་སི་མིད་གི་དེ་འདྲ་བཟོ་ཁོ་གི་ཁྲིམས་འགལ་ཆགས་ཟེར་ར། ད་ལྟ་ཁྱོད་རང་ལབ་ཡ་དེ་རེད། ཚིག་དེ་ད་བོད་སྐད་ནང་ལབ་བཞག་པ་ཡིན་ན། གལ་སྲིད་ཁྲིམས་མི་ཞིག་ལ་ཉེས་ཆད་ཕོག་བྱས་ཟེར་བ་ཡིན་ན། ཁྲིམས་ཐག་གཅོད་བཟོ་ཚང་མ་བཟོ་ལ་ཁྲིམས་ཁང་ནང་ནས་མ་ཤོར་བར་དུ། ཨ་ནི་ག་ཟེར་དགོས་རེད། ཁོ་ཁྲིམས་འགལ་རེད་ཤག་ཉེས་ཅན་པ་རེད་ཤག་ཟེར་ལབ་ཡ་ཡོད་མ་རེད། ཁྲིམས་ཁང་ནང་རྩོད་རྗེས་ཚང་མ་བཟོ་ཤོར་ཚར་ན་ཨ་ནི་གཞི་ནས་ཉེས་ཅན་པ་ལ་ངོས་འཛིན་བཟོ་དགོས་ཟེར། ད་དེ་ཨ་རི་གཞུང་ཁྲིམས་ཀྱི་འགྲོ་སྟངས་རེད་དོ། ད་འདི་ཡོང་བྱས་ཙང་ཁ་སང་ད་innocent until proven guilty ལབ་ན། གལ་སྲིད་ཁྱོད་རང་ཉེས་འཛུགས་བྱས་ཁྱོད་རང་འདི་འདི་བྱས་སོང་། Allegedly ལབ་ཀྱི་འདུག་ད་ཁྱོད་མོ་ཊ་གློག་དམར་པོ་ལ་འགྲོ་སོང་འདྲ་བོ་དང་ཅི་ཅི་མ་ད་ག་རེ་ཡིན་ནའི་མིན་ནའི་ད་བྱེད་དུས་སོ་སོ་གི་ཨོ་ད་ངེད་ཀྱི་རྒྱུ་མཚན་འདིར་ཐོག་ནས་ཅི་ཅི་བྱས་ཡིན་ད་སོ་སོ་ད་ག་འདྲ་ལབ་ཌི་ཕེན་ཌི་བྱེད་ཆོག་ཡ་ཡོད་རོ། རེད། སོ་སོ་ཕར་རྩོད་པ་རྩོད་གཞི་བྱེད་ཀྱི་ ཐོབ་ཐང་དེ་ཡོད་རེད་བ། རེད། ད་ང་འདི་ཧོབ་དེ་མེད་ཏིས་སྐད་ཆ་ཏིས་ཐེ་གི་འདུག་ཡ། ལུང་པ་ཁ་ཤས་འདུག་བ། ད་ཇ་པན་འདྲ་བོ་དང་རྒྱ་ནག་འདྲ་བོ་དང་རྒྱ་གར་འདྲ་བོ་ལ་ཉེས་འཛུགས་ཅིག་བྱས་ཟེར་ན་ཉེས་འཛུགས་ཡིན་པ་ཐག་ཆོད་ཀྱི་འདུག་བ། ད་བཙོན་ཁང་འགྲོ་ཡ་མིག་བཙུམ་ནས་འགྲོ་ཡ་རེད་འདུག་ཡིན་ན་ཨ་རི་ལུང་པ་ཏིས་ལོགས་ཀ་འགྲོ་བྱས། ད་ཡིན་ནའི་གང་ལྟར་ད་ཡང་མགོ་ནས་ཇེག་སི་མིད་ཀྱི་སྐད་ཆ་གཉིས་པ་ཅིག་ག་རེ་ལབ་སོང་ལབ་ན་ཁོ་རང་གི་ཁོ་རང་ཏིས་མི་དཔོན་པོ་འདྲ་ཞིག་འདུག་ཁོ་རང་ཁྱོད་རང་ག་རེ་བསམ་གྱི་ཡོད་ན་གང་ཁོ་རང་མི་སྐམ་པོ་འདྲ་ཞིག་འདུག་ཨ་ནི་ཁོ་རང་གིས་འདི་ལབ་སོང་། ད་འདི་སེན་སི་ཊིབ་རེད། འདི་ཏིས་ག་ལབ་རེད། ཁེ་སི་འདི་ཏིས་ནམ་རྒྱུན་དང་མ་འདྲ་བ་ཡིན་དུས་འོས་བསྡུ་དང་འབྲེལ་བའི་ཆེད་མི་སྣ་ཁོ་རང་ནས་ལོགས་ཀ་རེད་བ། ཁོ་རང་གི་ཐོག་ནས་གང་ཐུབ་ཐུབ་གང་མགྱོགས་མགྱོགས་ད་ཚད་དང་ལྡན་པའི་ཐོག་ནས་ཡིན་ནོ་ལས་ཀ་འདི་གཙང་མ་བཟོ་གི་ཡིན་ལབ་རེད། ད་ཁྲིམས་འདི་རྩོད་པ་རྒྱག་གི་ཡིན་ལབ་ཀྱི་འདུག་རེད། ད་ཁོ་རང་ལབ་ན་ པོ་རོ་ཕེ་ཤ་ནལ་ཞེ་པོ་བྱེད་ཀྱི་ཡིན། གྲོང་པ་ལྡན་པ་ཞེ་པོ་བཟོ་གི་ཡིན་ཟེར་ནས་ད་ལྟ་གི་གནས་ཉེས་ཆད་ཟེར་གི་ན་འདྲ་འཛའ་ཅན་ཡང་ཞེ་པོ་རེད་ཤག་ཟེར་ཨ་རིའི་གཞུང་། རེད་རེད་རེད། ཨ་ནི་གྲོང་པ་ལྡན་པ་ཞེ་པོ་བཟོ་གི་ཡིན་ཟེར་ཁོ་རང་གི་དམིགས་ཡུལ་འདྲ་བོ་དེ་ད་ཁོ་རང་གང་ཟེར་ན་ད་ལྟ་ཆབ་སྲིད་ཀྱི་ཐོག་ནས་ཨ་རིའི་གཞུང་ཡིན་ན་འདྲ་ག་ཡིན་ན་འཁྲུག་པོ་ཞེ་པོ་རེད། ད་ཕར་མང་གཙོ་ཚོགས་པ་དང་གཅིག་སྤྱི་མཐུན་ཚོགས་པ་ཟེར་དེ་བྱས་ནས་ད་ཁོ་རང་འདྲ་བོ་ཡིན་ན་ཁྲིམས་འགལ་བྱས་ཡིན་ན་བྱས་ཡོད་པ་ཁུངས་སྐྱེལ་ར་དེ་ཚང་མ་བཟོ་ཡོང་གི་ཡིན་ཟེར་ནས་བྱས་མེད་ན་མེད་རེད། ནས་ད་ལྟ་འདྲ་བོ་ཡིན་ན་ཁོ་རང་ཚོ་གི་སྔོན་ལ་ད་ལྟ་བར་དུ་ཞིབ་འཇུག་བཟོ་ཡ་གི་སྟེང་ནས་ཁོ་གི་ཁྲིམས་འགལ་མང་པོ་ཞིག་བཟོ་ཚར་ཤག་ཨ་ནི་ཁུངས་སྐྱེལ་ར་སྤྲོད་དཔང་རྟགས་ཆ་ཚང་ཡོད། ད་དེ་གི་ཁུངས་སྐྱེལ་ར་སྤྲོད་དཔང་རྟགས་དེ་ཆ་ཚང་དེ་ཁྲིམས་ཁང་ནང་ལ་ཁུར་འགྲོ་གི་ཡིན། ཨ་ནི་ཁྲིམས་དཔོན་མདུན་ལ་ང་ཚོ་རྫུན་མ་བསྟན། ཨ་ནི་སུ་དྲང་གི་འདུག་སུ་ ཊམ་ཁོ་རང་བཤད་དེ་བཤད། བྱས་ཙང་། ཁོ་རང་གིས་བཤད་དེ་བཤད། ཨ་ནི་གཞི་ནས་ད་ཁྲིམས་དེ་ཐག་ཆོད་ཡོང་གི་རེད་ཟེར་གནས་ཚུལ་དེ་རེད་བ། ད་ངས་ཁྱོད་རང་ལ་དྲི་བ་ཡོད། ད་འདི་ནིའུ་ཡོག་ལ་ནིའུ་ཡོག་གི་ཁ་ལོ་ད་ཉེས་འཛུགས་བྱས་ནས་ཁོ་རང་ད་ཁེ་སི་དེ་འགྲོ་བསྡད་ཡོད་རེད་བ། ད་ད་འདི་ཊ་རའི་ཡལ་ལབ་དགོས་རེད་ད། རེད། འོ་དེ་ག་དུས་འགོ་བཙུགས་ཡོད་མེད་ཧ་གོ་མ་རེད་ཁྲིམས་རྩོད་དེ། རེད། ད་འདི་སའུ་ཕློ་རི་ཌ་ག་ཅིག་བྱེད། ད་དེ་སའུ་ཕློ་རི་ཌ་འདུག་སེ་རེད། སྤྱིར་བཏང་འདྲ་བོ་བཟོ་བ་ཡིན་ན་ད་ལྟ་དེ་ཁྲིམས་ལ་ཨ་རི་གི་སྲིད་འཛིན་ཟུར་པ་ཁྲིམས་ལ་བཞག་མཁན་ཁོ་རང་ཨ་རིའི་གཞུང་ཁོ་རང་རེད། ཌི་སི་ལ་ཡོད་རེད། ཌི་སི་ལ་ཨ་རིའི་གཞུང་གི་ཌི་སི་ཁུལ་དུ་བ་ལ་ཅིག་ཁྲིམས་ཁང་ནང་བཞག་དགོས་པའི་བཟོ་འདྲ་བོ་ཡོད་ར། ཡིན་ནའི་ད་ལྟ་དེ་ཁོ་རང་ཚོ་གི་རྒྱུ་མཚན་ཟེར་བཤད་ཡོད་མ་རེད་དེ། ཡིན་ནའི་ལས་ད་ལྟ་ཁྲིམས་ཀྱི་ཐོག་ནས་མཁས་པ་དེ་ཚོ་གི་ག་རེ་ཟེར་གི་འདུག་ཟེར་ན། གལ་སྲིད་ད་ལྟ་ནས་ཕ་ལོ་རི་ཌ་གི་ཁྲིམས་ཁང་ནང་ལ་འགྲོ་ས་དེ་ཁྲིམས་ཁང་ཡོད་ས་དེ་ས་ཆ་དེ་ཕ་ལོ་རི་ཌ་མངའ་སྡེ་རེད་མ་གཏོགས་ཟེར་གྱི་པའི་ཁྲིམས་ཁང་དེ་ཨ་རིའི་གཞུང་གི་ཁྲིམས་ཁང་རེད་བ། ཌིས་ཊི་རིག་ལ་ན་ཡོད་རེད། རེད་རེད་རེད། གང་ཟེར་ན་མངའ་སྡེ་ག་བ་ཡིན་ན་ལ་ཨ་རིའི་གཞུང་གི་ཁྲིམས་ཁང་ཡོད་པ་རེད། ཌིས་ཊི་རིག་ཀོར་ཊི་ཕེ་ཌ་རལ་ཀོར་ཊི་ཡོད་པ་རེད། དབུས་གཞུང་གི་རེད། དབུས་གཞུང་གི་ཁྲིམས་ཁང་ཡོད་རེད། དེ་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་ག་ལབ་རེད་ཟེར་ན། ད་ལྟ་ཁྲིམས་རྩོད་པ་ཟེར་གི་ན་འདྲ་གཞུང་གི་དེ་འགོ་ཞིབ་འཇུག་བྱེད་མཁན་དེ་ཁྲིམས་ཁང་དེ་ཌི་སི་ལ་བཟོ་ཡོད་མ་རེད། ཁྲིམས་ཁང་ཟེར་ན་ཌི་སི་གི་ཁྲིམས་ཀྱི་ནང་ལ་གཏུགས་ཡོད་མ་རེད། རེད་རེད། ག་རེ་བྱས་ནས་གཏུགས་ཡོད་མ་རེད་ཟེར་ན་ཌི་སི་གི་ཁྲིམས་ཀྱི་ནང་གལ་སྲིད་གཏུགས་པ་ཡིན་ན། བརྒྱ་ཆ་100་ནས་99.9%་གི་ཌོ་ནལ་ཊམ་ཁོ་རང་དང་ཁོ་རང་ཁྲིམས་རྩོད་པའི་གི་དེ་གི་ཌི་སི་གི་ཁྲིམས་ཁང་ནང་ནས་རྙོག་དྲ་དེ་མར་ཕ་ལོ་རི་ཌ་མངའ་སྡེ་གི་ཁྲིམས་ཁང་ནང་ལ་ཁུར་ཐུབ་ཀྱི་འདུག་པ་ལྟ་ཡོང་གི་རེད། ཨ་ལས། གལ་སྲིད་དེ་ལྟ་སོང་ན། དུས་ཚོད་ཞེ་པོ་འགོར་འགྲོ་གི་རེད། ད་ད་ལྟ་དེ་བྱས་ཙང་། དུས་ཚོད་སྲུང་བརྩི་བྱེད་ཡ་ཆེད་དུ་ཁོ་རང་ཚོ་ལ་ཌོ་ནལ་ཊམ་ཁོ་རང་ཚོ་ལ་རེ་བ་ནང་བཞིན་རྦད་དེ་ཕ་ལོ་རི་ཌ་གི་མར་ཁྲིམས་ཁང་ནང་ལ་གཏུགས་པ་རེད་ཟེར་དེ་ལབ་གི་རེད། དེ་མ་ཚད་ད་དུང་ཁོ་རང་ཚོ་གི་རེ་བ་ནང་བཞིན་ག་རེ་ཟེར་ན་ད་ལྟ་ད་འདི་གི་གཟའ་མིག་དམར་ཉིན་གུང་ཆུ་ཚོད་3་པ་དུ་བ་ཌོ་ནལ་ཊམ་ཁྲིམས་ཁང་ནང་འགྲོ་ཡ་རེད་འདུག་མ་ཡོང་ན་ནི་ཊམ་ཨེ་རེ་སི་བྱེད་རོགས། བྱས་ཙང་དེ་འགྲོ་ཡ་བྱས། བྱས་ཙང་ཁྲིམས་དཔོན་དེ་ཁོ་རང་ད་ལྟ་བུད་མེད་དེ་ཌོ་ནལ་ཊམ་ཁོ་རང་གི་སྔོན་མ་བསྐོས་བཞག་རྒྱུ་ཞིག་རེད། བསྐོ་བཞག་བྱེད་རྒྱུ་རེད། ཌོ་ནལ་ཊམ་ཁོ་རང་གི་བསྐོ་བཞག་བྱེད་རྒྱུ་ཁྲིམས་དཔོན་ཞིག་གི་མདུན་ལ་འགྲོ་ཡ་རེད་འདུག་ད་དེ་ཚོ་བྱས་ན་ཌོ་ནལ་ཊམ་ཁོ་རང་ཡང་ང་དྲང་པ་བདེན་པ་བྱས་མ་སོང་། དེའི་ཁྲིམས་དཔོན་དེ་ཇོ་བྷའི་ཌེན་བསྐོས་རྒྱུ་རེད། མང་གཙོ་ཚོགས་པ་རེད་ཟེར་དེའི་རྙོག་དྲ་དེ་སླེབས་མ་རེད། དེ་བྱས་ནས་ཨ་རི་སྤྱི་མཐུན་ཚོགས་པ་ཡིན་པ་བྱས། སྤྱི་མཐུན་ཚོགས་པ་ཌོ་ནལ་ཊམ་ཁོ་རང་གི་བསྐོས་བཞག་རྒྱུ་ཁྲིམས་དཔོན་མདུན་ལ་འགྲོ་ཡ་རེད་ཤག་མ་རེད། ད་གཅིག་ད་རྗེས་རེད། རྒྱུ་མཚན་ཚང་མ་ཡག་པོ་འདུག་ཡང་ཁ་ཤས་ཁ་སང་ང་ཚོ་གསར་འགྱུར་དང་ད་མི་ཁ་ཤས་ག་ལ་དཔྱད་པ་བྱེད་མཁན་དེ་ཚོ་ཁ་ཤས་ག་རེ་ལབ་ན། གསང་བའི་ཡིག་ཆ་གི་ཐོག་ནས་ད་ཁྲིམས་དཔོན་མང་ཆེ་ཡི་ཉམས་མྱོང་ཡོད་མཁན་ཚང་མ་ཌི་སི་ལ་ཡོད་རེད། ཌི་སི་ལ་བྱས་ན་ཁོང་ཚོ་གསང་བའི་ཡིག་ཆ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད། ཁྲིམས་དཔོན་འདི་ཉམས་མྱོང་ཡོད་དུས་གལ་ཆེན་བྱེད་ཡོད་མ་རེད་དོ། ད་ཁྱོད་རང་ལབ་རྒྱུ་འགྲོ་རེད་ཤག་ག་ཅི་ཡང་ཕ་གིར་བྱས་ན་ཨ་ནི་ཌོ་ནལ་ཊམ་གྱི་ཁོ་རང་གི་ཁྲིམས་རྩོད་པ་དེ་ཚོ་གིས་ད་འདི་ཡག་པོ་མི་འདུག་མ་འགྲིག་བྱས། ད་བྱས་ཙང་ངས་ཁ་ཤས་ཀྱིས་ལབ་ཀྱི་འདུག་སའུ་ཕ་ལོ་རི་ཌ་ལབ་ན་ད་ལྟ་མངའ་སྡེ་ཕ་ལོ་རི་ཌ་ལ་ད་གསང་བའི་ཡིག་ཆ་དང་འབྲེལ་བའི་ཐོག་ནས་ཕལ་ཆེར་ཀེ་སི་བྱུང་མ་མྱོང་ཡིན་སྲིད་ཀྱི་རེད་ད། ད་ཁྲིམས་དཔོན་མདུན་ལ་ཡོད་རེད་བ། ད་ཡང་ཁ་ཤས་ཁྱོད་རང་ལབ་རྒྱུ་འགྲོ་རེད། ཌོ་ནལ་ཊམ་གྱི་ལོ་ཡར་གྱི་ཕར་ཚུར་སྐད་ཆ་བཤད། ད་འདི་གང་མགྱོགས་མགྱོགས་རྙོག་དྲ་དེ་སེལ་ཐུབ་ཡས་ད་ཁ་ལོ་ཐག་ཆོད་ཡས་ཆེད་དུ་སའུ་ཕ་ལོ་རི་ཌ་གཅིག་ད་འདི་རེད། མ་ར་ལ་གོ་ད་ཊམ་གྱི་ཁོ་རང་གི་ཕོ་བྲང་ལབ་ནས་རེད། བསྡད་ས་འདི་ ཡིག་ཆ་ཚང་མ་ཕ་གི་རང་འདུག་ཨ་ཡ། ད་ག་རང་དེའུ་ལག་འདུག་ཁོང་ཚོ། ད་ཡིན་ནའི་ཁྱོད་རང་གི་ད་ལྟ་ལབ་ཡིན་པ་ད་གཟའ་མིག་དམར་ལ་ཁོ་རང་ཉེས་འཛུགས་དེ་ཉེན་ཁ་འགྲོ་ཨ་ནི་སྐད་ཆ་དེ་ད་གོམ་པ་དང་པོ་དེ་རྒྱབ་དུས་ད་ཡིན་ནའི་ད་གཞུག་ལ་ཀེ་སི་དེ་ཊ་རའི་ཡལ་ལབ་དགོས་རེད། ད་རྩོད་པ་དེ་དངོས་གནས་འགྲོ་དུས་ད་ལྟ་ཇཇ་དེ་སླེབས་མ་རེད་བ། ད་ཇཇ་དེ་ཁ་ལོ་ཁྲིམས་དཔོན་ལོགས་ཀ་སླེབས་སྲིད་ཀྱི་རེད་བ། ད་དེ་ཡོང་སྲིད་པ་ཞིག་རེད། གཅིག་བྱས་ན་འདི་རང་འཇགས་ཡིན་སྲིད་པ་རེད། གཅིག་བྱས་ན་གཞན་དག་ཡོང་སྲིད་པ་རེད་བ། དེ་ཡང་ཁྲིམས་ཐོག་ནས་གཅིག་གཞན་དག་དགོས་རེད། དེ་འདྲའི་ལབ་ཡ་གལ་མི་འདུག་ཡིན་ན་ད་ཁྱོད་རང་དེ་རེད། ད་ལྟ་གཟའ་མིག་དམར་ལ་འགྲོ་དུས་ཙམ་པ་ལ་ང་གཉིས་སྔོན་ལ་ཞིག་དང་སྔོན་མ་གི་བརྙན་དེ་ནང་ལ་བཤད་ཡོད་རེད། གཟའ་མིག་དམར་ལ་ཡར་ཁྲིམས་ཁང་ནང་འགྲོ་གི་རེད། ཁྲིམས་ཁང་ནང་འགྲོ་ཁྲིམས་དཔོན་གི་ནས་ཌོ་ནལ་ཊམ་པ་ད་ཁྱོད་རང་ལ་ད་ལྟ་ཉེས་ཆད་འདི་འདྲ་37ཟིག་ཕོག་ཤག་ཟེར། འདི་འདྲ་འདི་འདྲ་ཕོག་ཤག་འདི་འདྲ་འདི་འདྲ་ཕོག་ཤག་ཟེར། ཨ་ནི་ད་ཁྱེད་ག་རེ་ལབ་ཡོད། ཁྱོད་རང་ལ་ག་རེ་ལབ་ཡོད་ཟེར། ད་དེ་ཉིན་མོ་ད་ག་རང་ཁོང་ཚོ་གི་ཁྲིམས་ངོས་ལེན་ཡོད་པས་ལབ་འགྲོ་གི་རེད་བ། ད་ངོས་ལེན་ཡོད་ལབ་སོང་ད་ག་རེ་ཌོ་ནལ་ཊམ་ཁོ་རང་ཤོར་ཚར་རེད་བ། ནག་ཉེས་ཚང་མ་ངས་ངོས་ལེན་ཡོད་ལབ་ཡོད་རེད། ད་ཡིན་ནའི་100%99ངོས་ལེན་མེད་ལབ་ཡིན་པ་རེད། ང་ངོས་ལེན་བྱས་མེད། ང་ཁྲིམས་འགལ་བྱས་མེད་ལབ་གི་རེད། ཨ་ནི་ད་དེ་བྱས་མེད་ཚར་རེད། ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཡང་ག་ལེ་ག་ལེ་ཁྲིམས་ཁང་སོགས་གཞི་ལ་དེ་སྲིད་ཟེར་ཌོ་ནལ་ཊམ་ཁོ་རང་ཁྲིམས་རྩོད་པའི་གོ་ཁུངས་སྐྱེལ་ར་སྤྲད་དུ་སྤུན་ཟླ་ཁོ་ག་ནི་ཕར་ཚུར་རྩོད་རྒྱུ་ཡ་ལ་འགྲོ་སྟངས་འདྲ་བོ་དེ་ཁྲིམས་གི་འགྲོ་སྟངས་འདྲ་བོ་དེ་ཁོ་ཐུག་ཟེར་བ། ད་དྲི་བ་མང་པོ་འདུག་དྲི་བ་གཅིག་ད་ཁྱོད་རང་ལབ་རྒྱུ་དེ་རེད་ཤག་ད་གསང་བའི་ཡིག་ཆ་དེ་གསང་བའི་ཡིག་ཆ་དེ་ཐོག་ནས་འབྲེལ་བའི་ཐོག་ནས་ཁ་ལོ་ད་ཁྲིམས་རྩོད་དེ་མང་ཆེ་ཌི་སི་བྱེད་པ་ད་ཕ་ལོ་རི་ཌ་བྱེད་རེད་བ། ད་ཕ་ལོ་རི་ཌ་ནང་ལོགས་ལ་ཁ་ལོ་ཕ་ལོ་རི་ཌ་བྱས་ནི་ཇཇ་བྱས། ད་དྲི་བ་གཅིག་འདི་རེད་ཤག་ད་ཁོ་རང་གི་དེ་རྩོད་པ་དེ་ཉེས་འཛུགས་བྱས་ཏེ་སའུ་ཐི་ཕ་ལོ་རི་ཌ་ཨ་རིའི་གཞུང་གི་ཁྲིམས་དཔོན་སའུ་ཐི་ཕ་ལོ་རི་ཌ་ནས་བྱས་ན་ཊམ་ལ་ཁེ་ཕན་ཡོད་རེད་ཡོད་མ་རེད། ཨ་ནི་ད་གལ་སྲིད་ཁོ་རང་ད་ལྟ་ནིའུ་ཡོག་ལ་ཀེ་སི་ལབ་པ་རེད། ད་ཉེས་འཛུགས་ཅིག་བྱས་ཚར་རེད། ཕ་ལོ་རི་ཌ་ལ་ཉེས་འཛུགས་ཅིག་བྱས་ཚར་རེད། ད་འདི་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་དཀའ་ངལ་ག་རེ་ཡོད་རེད། ད་གལ་སྲིད་ད་འདི་སྔོན་སྐད་ཆ་བཤད་ཚར་རེད་བ། ད་གལ་སྲིད་ཁོ་རང་གིས་ད་ཕྱོགས་སྡུག་ས་ནས་ད་ནག་ཆེན་པོ་ཞིག་བརྒྱབ་ན་ཁོ་རང་བཙོན་ཁང་བདག་བྱས་ན་ཁོ་རང་སྲིད་འཛིན་ལངས་ཆོག་གི་རེད་ད། རེད། ད་དེ་རེད། དེ་རེད། ད་ཁྲིམས་ཀྱི་ཐོག་ནས་ཁྲིམས་གཞི་བཟུང་ཞིག་བཤད་པ་ཡིན་ན། ཁོ་རང་སྲིད་འཛིན་ལངས་ཡ་རེད། དེ་ཚོ་ཚང་མ་ལ་བཀག་རྒྱ་གཅིག་ཡོད་མ་རེད། ཡོད་མ་རེད། ཁོ་རང་ཁྲིམས་ད་ལྟ་དེ་ཉེས་ཅན་ཕོག་པ་ཡིན་ན་འདྲ། ཁྲིམས་ཁང་ནང་ནས་ཤོག་ཁོ་རང་ཚང་མ་རེད་པ་ཡིན་ན་ཁྲིམས་གཞི་བཟུང་བཟོ་དགོས་ན་ཨ་རི་གི་སྲིད་འཛིན་ལངས་ཆོག་གི་རེད། ལངས་མི་ཆོག་ལབ་ཡ་གལ་མི་འདུག་ཡིན་ནའི་ད་ཡང་ཁོ་རང་ཁྲིམས་འདི་རིགས་ཀྱི་ཐོག་ནས་ཁྲིམས་ཁང་ནང་འདྲ་མི་འདྲ་ཉེས་ཅན་བཟོ་དེ་རེད། འོས་བླུག་མཁན་མི་མང་དེ་ཚོ་ཁོ་ལ་རྒྱབ་སྐྱོར་བཟོ་ཡ་དེ་འགྱུར་བ་འགྲོ་མི་འགྲོ་ལབ་ཡ་དེ་ད་ང་ཚོ་བཤད་ཤེས་ཀྱི་མ་རེད། དེ་རེད། མ་གཞི་ཁྲིམས་ཀྱི་ཐོག་ནས་བཀག་རྒྱ་འདྲ་བོ་གལ་དགོས་ཀྱི་ཡོད་མ་རེད། དེ་དེ་རེད། དེ་དུ་ད་ལྟ་ངས་ང་གཉིས་དྲན་པ་མ་བརྗེད་སྔོན་ལ། ཨོ་ལགས། ད་ཁོང་ཉེས་ཆད་ཕོག་ས་དེ་ཉེས་ཆད་སུམ་ཅུ་ག་ཚད་37རེད། 37ཟིག་ཕོག་ད་ཡིན་ནའི་ད་དེ་ཚོ་ནི་ང་རང་སོང་དེ་རེད། གལ་ཆེན་པོ་ངས་གསུམ་འདྲ་ཞིག་ལབ་བཞག་ན་ཁོང་ཚོ་ད་37དེ་རེ་རེ་རེ་ལབ་ཡིན་ན་དུ། མང་ཆེ་གསང་བའི་ཡིག་ཆ་དེ་འབྲེལ་བའི་ཐོག་ནས་རེད། ད་ཡིན་ནའི་ཚང་མ་མང་ཆེ་བ་གསང་བའི་ཡིག་ཆ་དེ་རེད་ཤག་ཡིན་ནའི་ལས། དང་པོ་དེ་ཁོ་རང་གི་གསང་བའི་ཡིག་ཆ་ཁུ་རྒྱུ་དེ་ནང་ནས་གསང་བའི་ཡིག་ཆ་ནང་ལ། གཅིག་དེ་གཅིག་གསང་བའི་ཡིག་ཆ་གི་གཅིག་གི་ནང་ལ་ག་རེ་འདུག་ཟེར་ན། གསང་བ་གི་སྐད་ཆ་དེ་ག་རེ་འདུག་ཟེར་ན། ཨ་རིའི་གཞུང་ལ་ད་ལྟ་མཚོན་ཆ་ཟེར་གི་རེད། ཝེ་པོན། དམག་ཤོར་བ་ཡིན་ན་ལས་མེ་མདའ་རེད། དེ་འདྲའི་ག་ཚད་ཡོད་མེད་རེད་བ། ཤུགས་ཆེན་པོ་ག་ཚད་ཡོད་མེད་དེ་བྱས། ཨ་ནི་ལུང་པ་གཞན་དག་དེ་ཚོ་ལ་ཤུགས་ཆེན་པོ་ག་ཚད་ཡོད་མེད་དེ་གསང་བའི་ཡིག་ཆ་གཅིག་རེད་འདུག་ད་དེ་བྱས། ཨ་ནི་དེ་མཉམ་དུ་ལ་ད་ལྟ་གལ་སྲིད་ལུང་པ་རྒྱ་ནག་ཡིན་ན་འདྲ། ར་ཤི་ཡ་ཡིན་ན་འདྲ། གལ་སྲིད་ཉི་མ་གཅིག་ཧོ་དེ་ག་ཨ་རི་ལ་དམག་རྒྱག་ག་སླེབས་པ་ཡིན་ན། དམག་རྒྱག་སྟངས་ཕར་དེ་ཇུས་དེ་ག་འདྲ་བསྟན་གི་མིན། ད་དེ་ནང་ལོགས་སྐད་ཆ་རེད་བ། དེ་དང་འཆར་གཞི་ཆ་ཚང་དེ་ད་ལྟ་གསང་བ་ཆེ་ཤོས་རེད་བ། རེད་བྱུང་། དེའི་ཡིག་ཆ་ཚང་མ་ཁོ་ཁུར་དེ་འདུག་ད་ནང་ཉར་ཤག་རེད། དེ་གཅིག་རེད། གཉིས་པའི་ཆ་ནས་ད་ལྟ་ང་ཚོ་ད་འབར་རྫས་ཟེར་གི་རེད་བ། ད་ལྟ་ནིའུ་ཁི་ལི་ཡར་ཁ་ཤས། དེ་འདྲའི་གི་རྫས་ཟེར་གི་ན་འབར་རྫས་ཟེར་གི་ན་འདྲ། ཞེད་སྣང་ཚ་བོ་དེ་འདྲའི་བཟོ་ཡ་གི་པྲོ་གྲམ་ཟེར་གི་ན་ཀོཌ་ཟེར་གི་ན་བཟོ་ཟེར་གི་ཅིག་ཡིན། དེ་འཆར་གཞི་འགྲོ་གི། ད་དཔེ་ཆ་བཞག་ན་ཁྱོད་རང་ཇ་བཟོ་དགོས་ན་ང་ཚོ་ཇ་ཞིག་བསྐོལ་དགོས་ན་འོ་མ་དགོས་རེད། ཚྭ་དགོས་རེད། ཅིག་ལ་ཡིན་མེད། དེ་ཅིག་ཅིག་འགྲེལ་བཤད་འདྲ་བོ་དེ་འབར་རྫས་ཞིག་བཟོ་དགོས་ན་གྲ་སྒྲིག་བྱེད་སྟངས་འདི་འདྲ་ཞིག་དགོས་རེད་ལབ་ཡ་ཡིག་ཆ་ཚང་མ་ཁོ་ཁྱེར་དེ་ཚབས་ཆེན་པོ་ར་དེ་འདྲ། བྱས་ཙང་ལ་དེ་ཚབས་ཆེ་ཤོས། ཨ་ནི་ཚབས་ཆེ་ཤོས་གཉིས་པ་དེ་ཁོ་གི་ད་ལྟ་གི་ཁོ་གི་གསང་བའི་ཡིག་ཆ་ཕུད་དེ་འདྲའི་ཞེད་སྣང་ཚ་བོ་ཁུར་བསྡད་རྒྱུ་དེ། ཁོ་གི་གཞུང་གི་མི་སྣ་མིན་པ་མི་གཉིས་ལ་བསྟན་ཚར་འདུག་ཁོ། དེ་ཁོ་ཚོ་གི་ཞེད་སྣང་ཚ་བོ་དང་། སྔོན་མ་འདྲ་བོ་ཡིན་ན་ཌོ་ནལ་ཊམ་ཁོ་རང་གི་ཡིག་ཆ་དེ་ཚོ་ངེད་གི་གསང་བའི་ཡིག་ཆ་དེ་ང་སྲིད་འཛིན་རེད་བ། གསང་བ་མེད་པ་བཟོ་བྱས་ཌི་ཁ་ལ་སི་ཕའི་བཟོ་ཡི་ལབ་འདུག་ཁོ་རང་རང་ཁོ་ད་ལྟ་སྐད་ཆ་བཤད་རྒྱུ་ཅིག་ཁོ་ཚོ་ཁྲིམས་ཁང་སོང་གི་རྒྱུ་དང་སྐད་ཆ་ཅིག་ཡིན་ན་ཁོ་རང་རང་ག་ལ་བྱ། ཁ་པར་ནང་ནས་ཌོ་ནལ་ཊམ་ཁོ་རང་རང་ད་ང་སྔོན་མ་སྲིད་འཛིན་ཡིན་པའི་སྐབས་སུ་དུ་ངས་ད་ལྟ་ཡིག་ཆ་འདི་ང་གསང་བ་མེད་པ་བཟོ་ཆོག་རེད། ཡིན་ན་ད་ང་སྲིད་འཛིན་མ་རེད། གསང་བ་མེད་པ་བཟོ་ཆོག་མ་རེད། ཡིན་ན་འདི་ད་འདི་གསང་བ་རེད་ད་ཟེར་ཁོ་རང་གི་ཁ་པར་ནང་ནས་དེ་འདྲའི་སྐད་ཆ་བཤད་རྒྱུ་གཞུང་གི་ཟིན་ཚར་འདུག་ད་དེ་ཚོ་སོང་སྟེ་ངས་གལ་ཆེ་ཤོས་ཟེར་གི་ན་ལ་ཞེད་སྣང་ཚ་ཤོས་འདྲ་བོ་མཐོང་གི་འདུག་མ་ད་དེ་ད་ལྟ་ནིའུ་ཡོག་གི་ཁེ་སི་དེ་ཕར་བཞག་ད་ལྟ་300000བྱས་པ་དེ་སྒེར་གྱི་རྙོག་དྲ་དང་གཅིག་འོས་བསྡུ་དང་དངུལ་ ཕར་ཚུར་ཨ་ཅག་ལགས་ཀྱིས་འདི་ཁ་བཙུམ་མེད་བྱས་ནས་དངུལ་སྤྲད་དེ་འདི་ད་ག་ཟེར་ད་འདི་ད་ལྟ་ཁྱོད་རང་སྐད་ཆ་བཤད་ཤོག་ཏོ། ད་ལྟ་འགྲེལ་བཤད་ཡག་པོ་རྒྱག་སོང་། ད་ཇེག་སི་མིད་ད་ལྟ་ཕློ་རི་ཌ་གི་ད་ལྟ་ཨ་རིའི་ལྷོ་ཕྱོགས་ཀྱི་ད་ཁྲིམས་རྩོད་པ་ཨ་རི་གི་གཞུང་གི་ཚབ། ཁོ་ལས་ཀ་དཔེ་ཁག་པོ་རེད། ད་ཁྱོད་རང་ལབ་རྒྱུ་ད་ག་རང་རེད་ད། གསང་བའི་ཡིག་ཆ་དེ་ཅོ་ཁ་ལ་ཅོ་བའི་ཌེན་ལ་རེད་ད། བའི་ཌེན་ལ་ཡོད་པ་རེད་ད། རེད། མའིག་ཕེན་སི་སྲིད་འཛིན་གཞོན་པ་མའིག་ཕེན་སི་ལ་ཡོད་རེད། ད་ལྟ་ཧི་ལ་རི་ཀི་ལིན་ཊོན་དེ་བཞག་ཞུ་ད་ལྟ་ཨི་མེལ་ཅིག་ཡོད་བ། ཨ་ལེ། ཁོང་ཚོ་ཚང་མ་ད་ནོར་འཁྲུལ་ལབ་ན་ནོར་འཁྲུལ་བྱས་རེད་ད། བརྒྱ་ཆ་100། ད་ག་རེ་ཁྱད་པར་ཡོད་ལབ་ཅི་ར་ད། གསང་བའི་ཡིག་ཆ་དེ་ཚབས་ཆེ་ཤོས་ག་རེ་ལབ་ན། ཚབས་ཆེ་ཤོས་ད་ལྟ་ཊམ་འདི་བྱེད་ལབ་དགོས་མ་རེད། ཚབས་ཆེ་ཤོས་ག་རེ་ལབ་ན་ཁྱོད་རང་གིས་ད་ལྟ་ཨ་རིའི་གཞུང་གི་ད་དམག་དང་ད་འབར་རྫས་དང་ག་རེ་ཐོག་ནས་ཡིན་ནའི་འདི་ཉར། སོ་སོ་དགྲ་སོ་སོ་མི་གཞན་པ་ཅིག་ལ་སྤྲད་ན་ད་ལས་ཀ་སྡུག་ཅག་ད་དེ་གཞན་ལ་ཚེ་ལྟོ་ཤོར་ད་བཙོན་ཁང་ནང་འགྲོ་ཡ་100%། ད་ཊམ་གྱིས་ག་རེ་བྱེད་ལབ་ན་འདི་ཨེ་འདྲ་བྱེད་ཡོད་མ་རེད། ད་ཡིན་ནའི་ཁོ་རང་གིས་ཉར། ཁ་ཤས་ཀློག་ཁྱེད་ལ་དེ་ཀློག་ཡིན་ནའི་ལས་སླ་པོ་ཀློག་མི་འདུག་ཨ། ཡང་ཁ་ཤས་མ་སྤྲད་འགྲོ་ལབ་འདུག་དེ་རེད། ཁ་ཤས་མ་སྤྲད། ཡང་ཁ་ཤས་ག་ལབ་འདུག་ལབ་ན། འདི་ང་གསང་བའི་ཡིག་ཆ་ཡིན་པ་ང་ཧ་གོ་ཡོད། ཡིན་ནའི་ང་ད་འདི་ཉར་ཤེས་ཀྱི་འདུག་ལབ་འདུག་བྱས་ཙང་དེ་ལ་འདུག་ཁོང་ཚོ། Knowing ག་འདྲ་ལབ་ད། Willingly, you know. ཧ་གོ་བའི་ཐོག་ནས། ཧ་གོ་བའི་ཐོག་ནས་ནོར་འཁྲུལ་ཡིན་པ་ཧ་གོ་བའི་ཐོག་ནས་བྱས་རེད་བ། ད་འདི་ཇེག་སི་མིད་ཀྱི་སྐྱོན་འཛུགས་དེ་དཔང་རྟགས་སྟོན་ཐུབ་ན་ནི་ཌོ་ནལ་ཊམ་ཉང་ཏོ་ཁོག་རེད་ད། བྱས་ཙང་ལ་དེ་རེད། དེ་ཁ་དེ་ལ་སྤྱིར་བཏང་གི་རྩ་བའི་ཆ་ནས་ཡིག་ཆ་རྦད་དེ་3000་དང་4་གི་བར་ཡིག་ཆ་ཁེ་རེད་ལ། མང་པོ་རེད་ད། ཡིན་ནའི་ལ་ད་དེ་2020་ལོ་དང་20་ལོ་མ་རེད་ད། ན་ནིང་2022་དུ་བ་ལ་གཞུང་གི་ཡིག་ཆ་ཚིག་ཁ་ཤས་དེ་ཁོ་དང་བླངས་ཐོག་ནས་ཡིག་ཆ་ཁ་ཤས་ཤིག་ཕར་སྤྲད་སོང་། ཆ་ཚང་སྤྲད་མི་འདུག་ད་ཆ་ཚང་དུ་སྤྲད་མ་རེད། ཁ་ཤས་སྤྲད་པ་ཡང་གཞུང་གི་དྲང་པོ་བདེན་པ་བཟོ་འདི་ད་ཡིག་ཆ་ཚིག་སྤྲད་ཚར་བ་དེ་ཚོ་ལ་ཉེས་ཅན་ཕོག་མི་འདུག་ད་ལྟ་དེ་ནི་སྤྲད་མེད་རྒྱུ་དེ་ཚོ་གཞི་ལ་ད་ལྟ་ཨ་རི་གི་ད་ལྟ་FBI། ཨ་རི་གི་ཉེན་རྟོག་པ་གཞུང་གི་ཉེན་རྟོག་པ་འགྲོ་ནས་ཁོ་གི་ཁང་པ་ནང་ནས་ཚིག་འཕྲོག་རྒྱུ་དེ་ཚོ་མགོ་ནས་མ་ཤེས། ཁོ་རང་གི་དང་བླངས་གི་ཚིག་སྤྲད་རྒྱུ་མི་ནང་ནས་ཁོ་ཉེས་ཆད་ཅིག་ཕོག་ཡོད་མ་རེད། དེ་དུས་ཅིག་བྱས་དེ་སྐབས་ལ་ཁོ་གི་གཞུང་ལ་རྫུན་མ་མང་པོ་བཤད་འདུག་ཨ་རིའི་གཞུང་ལ་ཕེ་ཌ་རལ་དེ་དཔེ་བཤད་ན། Perjury under oath ད་དཔེ་ནོར་གྱི་རེད་ད། བྱས་ཙང་ལ་ཁོ་རང་གི་རྫུན་མ་མང་པོ་བཤད། དེ་ཚོ་ཨ་རི་གི་ཁྲིམས་དེ་ཡང་དཔེ་དེ་ཁྱད་མཚར་པོ་ཡོད་རེད། ཁོ་རང་རང་གི་རྫུན་མ་མང་པོ་ཞིག་བཤད། དེ་ཁ་དེ་ལ་ཁོ་རང་གི་ཁྲིམས་རྩོད་པ་གི་རྫུན་མ་ཞིག་བཤད་འདུག་ད་ཁོ་རང་གི་ཁྲིམས་རྩོད་པ་གི་རྫུན་མ་ག་རེ་བྱས་ནས་བཤད་གི་རེད་ཟེར་ན། ཌོ་ནལ་ཊམ་ཕ་གི་ཁྲིམས་རྩོད་པ་ལ་རྫུན་མ་བཤད་བཅུག་པ་རེད། དེ་བྱས་ནས་ཁོ་རང་ལ་ཉེས་ཆད་ཞེ་པོ་ཞིག་ཕོག་གི་འདུག་ཁོ་ལ། ད་རེད་ད། ད་དེ་དྲི་བ་མང་པོ་འདུག་ང་ཚོ་དྲི་བ་མང་ཆེ། དེ་དང་རྙོག་དྲ་ཡོད་རེད། རྙོག་དྲ་ཡོད་པ་མ་ཚད་ད་དེ་གི་རྙོག་དྲ་དེ་ནི་ཁ་ཁོ་ད་ཉེས་ཆད་དེ་ཕོག་གི་རེད་ཟེར་གཞུང་གི་གསལ་སྒྲོག་ག་དུས་བཟོས་སོང་། ཁ་ཚ་ཕ་རའི་ཌེ་ལ་བཟོས་སོང་། རེད། ཕ་རའི་ཌེ་ཉེས་ཆད་ཕོག་གི་རེད་ཟེར་གསལ་སྒྲོག་ང་དང་པོ་ཅིག་ཌོ་ནལ་ཊམ་ཁོ་རང་གིས་གསལ་བསྒྲགས་བྱས་ལ་མི་འདུག་ད་ཁོ་རང་གི་ད་ང་ཡག་ཟིན་ཡ་རེད་ཤག་ལ་རེད་བཟོ་རེད། ཡིན་ནའི་དངོས་སུ་གསལ་བསྒྲགས་དེ་ཡོང་ས། གཞུང་གི་ཕ་རའི་ཌེ་བཟོས་སོང་། དེ་འདྲ་ཅིག་བཟོས་སོང་། དེ་བཟོས་ནས་གང་ལྟར་ཆུ་ཚོད་2་ཙམ་ཞིག་ལ་ཁོ་རང་གི་ཁྲིམས་རྩོད་པ་གཉིས་རྩ་དགོངས་ཞུས་འདུག་ད་རྩ་དགོངས་ཞུས་ཟིན་ན་ཡ་ཌོ་ནལ་ཊམ་ཕ་ད་ ཁོ་རང་གི་བློས་བཞག་རེད་ཀྱི་ཁོ་རང་ཚོ་དགོངས་པ་ཞུས། ཁོ་རང་ཚོ་དགོངས་པ་ཞུས། ཡ་ཁྲིམས་རྩོད་པ་གཉིས་དགོངས་པ་ཞུས། ད་ང་ཁྱོད་རང་གི་ཆེད་དུ་ལས་ཀ་བྱེད་ཐུབ་སོང་། ང་དགོངས་པ་ཞུས། འདི་ཡང་ནང་ལོགས་རྙོག་དྲ་ག་རེ་ཡིན་ན་རྒྱུ་མཚན། ད་དེ་ཁ་ཤས་ཀྱིས་ལབ་ན། ཌོ་ནལ་ཊམ་ཕ་འདྲ་བོ་ཡིན་ན་ཁོ་རང་མི་ཞིག་དང་ཅིག་ང་རང་ཅིག་བྱེད་གི་ཡིན་ལབ་ན་ཁོ་ཅིག་ཁྲིམས་འདི་ཞེ་དྲག་ཞེ་དྲག་བྱེད་གི་མི་འདུག་ཁོ། དེ་བྱས་ནས་ཁོ་གི་ཁྲིམས་རྩོད་པ་ལ་ཁོ་གི་ཅིག་དེ་ཞུ་ལབ་གི་ཟེར་ར། དཔེ་ཆ་བཞག་ན་2020་ལོ་འོས་བླུག་རྒྱུ་དེ་ཨ་རིའི་གཞུང་གི་རྫུན་མ་རེད་ལ། ང་འོས་དངོས་གནས་ང་ཐོབ་རེད་ལབ་ཡ་འདྲ་བོ་དེ་རྫུན་མ་མང་པོ་ཞིག་ལབ་ལབ་ནས་ཁོ་གི་ཁྲིམས་རྩོད་པ་ལ་བཀའ་རྒྱ་གཏོང་གི་ཟེར་ར། ཁྲིམས་རྩོད་པ་ལ་ངས་ཁྱོད་རང་པེ་ཤག་སྤྲད་གི་རེད། ངའི་ཆེད་དུ་ཁྲིམས་ཁང་ནང་ལབ་ཤོག་ཟེར། ཁྲིམས་རྩོད་པ་དེ་ཚོ་གི་རྫུན་མ་བཤད་ཕོད་གི་མི་འདུག་ག་རེ་བྱས་ནས་བཤད་ཕོད་གི་མ་རེད་ཟེར་ན། ཁྲིམས་རྩོད་པ་གི་ལག་ཁྱེར་ཅིག་ཡིན་ཚར་ནས་ཁྱོད་ཁྲིམས་ཁང་ནང་རྫུན་མ་བཤད་པ་ཡིན་ན་རྗེས་མ་ཧ་གོ་བ་ཡིན་ན་ཁྱོད་རང་ཁོ་རང་ཉར་ཁྲིམས་གི་ལག་ཁྱེར་ཁོ་རང་གཞུང་གི་འཕྲོག་འགྲོ་གི་རེད། ཁྲིམས་རྩོད་པ་གི་རྫུན་མ་བཤད་ཆོག་མ་རེད། ད་ཌོ་ནལ་ཊམ་ཁོ་རང་སྤྱི་ཚོགས་དྲ་རྒྱ་ནང་ཕེ་སི་བུག་དང་ངོ་དེབ་དང་རྫུན་མ་ག་རེ་བཤད་བཤད་ད་ཁོ་རང་བཤད་ཆོག་གི་ཡོད་ཟེར་ན་མེད་ཟེར་ན་ཁོ་རང་དེ་འདྲ་རེད། ཡིན་ད་ཁོ་ཁྲིམས་རྩོད་པ་ལ་ཁྲིམས་ཁང་ནང་རྫུན་མ་བཤད་རྫུན་མ་བཤད་འདུག་ལབ་གི་ཀྱི་མ་ཡིན་ནའི་སྐད་ཆ་མང་པོ་ཞིག་ལབ་ཟེར་དུས་ཙམ་པ། རེད་རེད། དེ་ཁྲིམས་རྩོད་པས་གི་ལབ་མ་ཐུབ་པའི་རྐྱེན་གི་ཨ་ནི་ཁྲིམས་རྩོད་པ་དགོངས་པ་ཞུས་རེད་ལབ་གི་རེད། ད་ང་ཚོ་ད་ག་ནང་ཁྲིམས་རྩོད་པ་གཉིས་དགོངས་པ་ཞུས་ཤག་བྱས་ཙང་ད་ང་ཚོ་བརྙན་ཐུང་འདི་ལྟ་མཁན་མང་པོ་ཡོད་རེད་བ། ད་ཊམ་ལ་རྒྱབ་སྐྱོར་བྱེད་མཁན་རྒྱུ་མཚན་སོ་སོ་སུ་རྒྱབ་སྐྱོར་བྱེད་ན་འགྲིག་གོ་རེད། བྱས་ཙང་། ཁོ་རང་ཐོག་ལས་ཡང་ཁ་ཤས་ཀྱི་རྣམ་པ་ཚོ་ཁ་ཤས་ཀྱི་རྒྱུ་མཚན་འདུག་ད། ད་ཇོ་བྷའི་ཌེན་ལ་ནི་ཇོ་བྷའི་ཌེན་སྲིད་འཛིན་ད་ལྟའི་ལས་ཐོག་སྲིད་འཛིན་རྙོག་དྲ་ཡོད་ས་ཡིག་ཆ། ཁོ་རང་བུ་གི་རྙོག་དྲ་ཡོད། ཡོད་རེད། དེ་ཡང་ད་ལྟ་ཞེ་པོ་དངོས་སུ་དེ་སྟོན་ཐུབ་མི་འདུག་བ། ངས་ང་རང་སྒེར་གྱི་བསམ་བློ་བཏང་ན་བསམ་བློ་བཏང་ནས་སྐད་ཆ་བཤད་ན་ད་ཧི་ལ་རི་ཀི་ལིན་ཊོན་གྱི་ཁོ་རང་གི་ཨི་མེལ་དེ་གློག་འཕྲིན་ལབ་རེད། ད་དེ་ཉར་སྟངས་དེ་དཔེ་ནོར་འཁྲུལ་ཤོར་ད་མོ་རང་ཁག་པོ་ཕྱིན་མ་སོང་། ད་ཡང་འདི་ཡང་སྐད་ཆ་ལོགས་ཀ་ད་ངས་ཡང་ང་ཚོ་ཆ་ཚང་ཅིག་ཤེས་ཀྱི་ཡོད། ད་ཡང་ ད་ལྟ་ཊམ་གཅིག་པུ་མ་རེད། ཡང་ཁོ་རང་གི་མཚམས་མཚམས་ཨེ་འདྲས་ཁ་ཅིག་ད་འདི་ག་རེ་སྐད་ཆ་འབྲེལ་བ་དེ་ལོག་ཡ་དེ་བསམ་པོ། ད་ལྟ་འོས་བསྡུ་ད་དངོས་གཞི་གི་འོས་བསྡུ་དངོས་གཞི་མ་རེད། སྔོན་འགྲོ་གི་འོས་བསྡུ་འགྲོ་བསྡད་དོ། ད་ལྟ་ཌི་སན་ཊིས་ཁོང་ཁྱོད་རང་བརྙན་ཐུང་བཟོས་ཡོད་པ་མའིག་པེན་སི་ལ་ཡ་རེད་དོ། ད་ཁོང་ཚོ་ཡང་ཊམ་གྱི་ཁ་གཏད་ཆག་སྒོ་རེད་དེ་ཡིན་ནའི་དམངས་གཙོ་ཚོགས་པ་མ་རེད། སྤྱི་མཐུན་ཚོགས་པ་ཁོ་རང་ཚོ་ཡང་གཅིག་འདུག་ད་ཡང་ཁོ་རང་ལ་ཞེའུ་ཁོ་རང་འདི་ཉེས་འཛུགས་ཁ་ལོག་རེད། ཉེས་པ་འདི་ཕོག་དུས་ད་འདི་ཆབ་སྲིད་ནག་པོ་རེད་ལབ་ཀྱི་འདུག་ཚང་མ་གཅིག་སྒྲིལ་ཐོག་ནས། ད་འདི་ངས་ཏིས་ཁྱེད་ཚོ་མཐོང་སོང་། ད་ཁོ་ཚོ་གིས་ཊམ་ལ་ཏིས་སྡུག་ཅག་བྱས་རེད་གཉིས་བྱས་རེད་ལབ་མི་འདུག་ད་ཁོ་རང་ཚོ་ཚང་མ་ཁ་མཐུན་ལ་ནས་ད་ཁ་ལོག་རེད། ད་ལས་ཀ་གཅིག་བྱས་ནས་ཡོད། ཁོ་ཚོ་གིས་ད་ཆབ་སྲིད་ནག་པོ་འཁྲབ་ཀྱི་འདུག་རེད། ད་ཧི་ལ་རི་ཀི་ལིན་ཊོན་ཇོ་བྷའི་ཌེན་ད་ཚང་མ་གཅིག་བྱས་ན་ཚང་མ་མཉམ་དུ་བྱེད་དགོས་ཡོད། ད་ལྟ་བར་དུ་སྲིད་འཛིན་ལས་ཐོག་ལ་ནས་རེད། ཟུར་པ་སྲིད་འཛིན་ཨེ་འདྲའི་རྙོག་དྲ་ཁ་ལོག་ད་ཀྲི་མི་ནལ་ཅར་ཇི་ཉེས་འཛུགས་ཕོག་མ་མྱོང་འདུག་ལེགས་འདུག་རེད། ད་ལྟ་ད་ཨ་རིའི་གཞུང་གི་ཕེ་ཌ་རལ་གི་ཐོག་ནས་ཉེས་ཅན་གི་དེ་འདྲའི་ཉེས་འཛུགས་ཕོག་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ནང་ཐེངས་མ་དང་པོ་ཆགས་བསྡད་ཀྱི་འདུག་ཡ་བྱས་ཙང་འདི་ད་ཨེ་འདྲ་ལབ་ཀྱི་འདུག་ད་ངས་དཔེ་ཁྱེད་ཚོ་དང་ད་ངས་ད་མནའ་ཆེན་པོ་རྒྱག་ད་ཡང་ང་ཚོ་མནའ་མང་པོ་རྒྱག་གི་འདུག་ད་གལ་སྲིད་ཁོ་ཐོབ་ན་ད་ཡག་ཤོས་རེད་བ། ད་དེ་གཙང་མ་གཙང་རྐྱང་བཟོས། ཨ་ནི་ཤོར་བ་ཡིན་ན་སྲིད་འཛིན་ལངས་ཆོག་གི་རེད་བ། རེད། གལ་སྲིད་ཁྱོད་རང་གི་རྒྱུ་མཚན་མང་པོ་འདུག་ད་གལ་སྲིད་ཁོ་རང་ཤོར་བ་ཡིན་ན་ད་མ་ཤོར་ནའི་རེད། ད་ལྟ་ཁ་ཤས་ལབ་འདུག་འོས་བསྡུ་སྤྱི་ཟླ་ཁ་ལོ་ད་11་ནང་རེད་བ། དེ་རྗེས་མ་ལོ། ད་འོ་དེ་སྔོན་ལ་ཕལ་ཆེར་དེ་གཙང་མ་ཚང་མ་ཚ་མ་སྲིད་རེད་ལབ་འདུག་གཙང་མ་བརྒྱ་ཆ་90་གཙང་མ་ཆགས་ཀྱི་མ་རེད། ཨ་ལེ་དང་པོ་འདི་ད་ལྟ་འདི་གཞུང་གི་ཨ་རིའི་གཞུང་གི་ཁྲིམས་ཁང་ནང་ཐུག་དེ་ར། བྱས་ཙང་། འདི་ཕར་བཞག་ཞིག་ཁ་སང་ཟླ་བ་ཁ་ཤས་སྔོན་ནིའུ་ཡོག་གི་ཁྲིམས་ཁང་ཅིག་ཐུག་ཡོད། དེ་ཕར་ཞིག་གཙང་མ་ཆགས་ཐུབ་ཀྱི་མ་རེད། དེ་ཕར་ཞིག་ཆགས་ཐུབ་ཀྱི་མ་རེད། ཡིན་ནའི་ལ་ད་ཁོ་ཁྲིམས་ལ་ཡ་དེ་ཁོ་གཙང་མ་ཆགས་མ་ཆགས་མ་གལ་སྲིད་ཁྱོད་རང་གལ་སྲིད་ཁོ་རང་ཌོ་ནལ་ཊམ་ཁོ་རང་2024་ལ་ཁྲིམས་དེ་གསལ་བོ་ཆགས་མེད་ན་ཁོ་2024་ལ་སྲིད་འཛིན་ཐོབ་མ་སོང་ན་ཁྲིམས་དེ་མུ་མཐུད་ནས་འགྲོ་གི་རེད། གལ་སྲིད་ཁོ་སྲིད་འཛིན་ཐོབ་པ་ཡིན་ན། ཨ་ནི་ད་འགྲོ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་ལབ་གི་འདུག་ཁྲིམས་ནང་ནས་ཡང་འགྲོ་ཆོག་གི་མ་རེད་ལབ་ནི་མི་འདུག་ཨ། ད་བྱས་ཙང་ངེད་ཀྱི་ཁྱེད་རང་གི་ད་ལྟ་དེ་འོ་དེ་ངས་ད་མནའ་ཆེན་པོ་གཞན་པ་དེ་འདི་རེད་ཤག་ད་གལ་སྲིད་ཁོ་རང་སྲིད་འཛིན་ཆགས་པ་ཡིན་ན་ལ་མནའ་ཆེན་པོ་བརྒྱབ་ན། ད་ཁྱོད་རང་ཧ་གོ་ཡ། སྲིད་འཛིན་ཨ་རིའི་སྲིད་འཛིན་ཡིན་ན་ཡང་མཚམས་མཚམས་དམིགས་བསལ་གྱི་དབང་ཆ་ཡོད་ད། Can he pardon himself? རེད། ད་སོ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 ་ག་ལ་པར་ཌན་ལ་ག་འདྲ་ལ་སོ་སོ་སོ་ད་ཉེས་པ་ཕོག་མེད་པ་བཟོ་ཡ་དེ་འདྲ་ཡོད་རེད། ཉེས་པ་ཅིག་ཕོག་ཚར་ནས་ཉེས་པ་ཚང་མ་མེད་པ་བཟོ་གི་ཡིན། སྲིད་འཛིན་ལ་དབང་ཆ་དེ་ཡོད་རེད། ད་ཡིན་ནའི་ཡང་ད་དེ་འདྲ་ཡང་འདི་རྙོག་དྲ་མང་པོ་ད་འདི་གཅིག་ལ་ཡོད་དུ་ར། ད་འོས་བསྡུ་འདི་འགྲོ་བའི་ཐོག་ནས་གལ་སྲིད་ཌོ་ནལ་ཊམ་ད་ཨང་ཀི་དང་པོ་མ་སླེབས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ནས་ད་མའིག་པེན་སི་ཌི་སན་ཊིས་དེ་ད་རི་པབ་ལི་ཀན་གྱི་དངོས་གཞི་གི་ད་སྲིད་འཛིན་གྱི་འོས་བསྡུ་དེ་ཐོབ། ཨ་ནི་སྲིད་འཛིན་ཨ་རི་གི་སྲིད་འཛིན་ད་བའི་ཌེན་ཏིབ། ཨ་ནི་ཁོ་རང་ཚོ་སྤྱི་ཟླ་11་ནང་སྲིད་འཛིན་ཐོབ་པ་ཡིན་ན་ཊམ་ལ་དེ་པར་ཌན་བྱེད་ཀྱི་རེད་པས། ད་དེ་འདིར་ད་དེ་འདྲའི་ད་ལྟ་དེ་ཚོ་ཚང་མ་ཁྱོད་རང་ལབ་རྒྱུ་འདུག་རེད་ཤག་ད་ཨན་པི་རེ་སི་ཌེན་ཊི་ད་བྱུང་མ་མྱོང་ངེས། རེད། བྱུང་མ་མྱོང་བའི་སྐད་ཆ་འདུག་རོ། ད་ཡིན་ནའི་ད་ག་རེ་ཧ་གོ་གི་རེད། ག་རེ་བྱུང་སྲིད་རེད། མང་པོ་འདུག་ཨ་ད། དེ་རེད། དེ་ལབ་གི་རེད། ཁ་ཤས་ཀྱི་དཔེ་ཆ་བཞག་ན། ཁོ་རང་ཚོ་གི་པར་ཊི་ཕར་བཞག་ཤོག་ཨ་ལེ་དང་པོ་ཌོ་ནལ་ཊམ་གལ་སྲིད་ཉེས་ཆད་ཕོག་པ་ཡིན་ན། མགོ་ནས་2024་ལ་སྲིད་འཛིན་ཇོ་བྷའི་ཌེན་ཐོབ་སོང་ན་ཇོ་བྷའི་ཌེན་གི་ཕར་ཕྱིན་ཁོ་པར་ཌན་བཟོ་གི་རེད་ལབ་དེ་འདྲ་ཡོད། སྲིད་འཛིན་དེ་ཚོ་གིས་དེ་འདྲའི་འདུག་བ། འགྲོ་སྟངས་འདྲ་པོ་ཅིག་སྔ་མ་ཨ་རི་གི་སྲིད་འཛིན་རེ་གན་དེ་འདྲ་བྱུང་དང་རོ་ནལ་རེ་གན་ལ་དེ་འདྲ་བྱུང་རེད། ཨོ་བྷ་མ་གིས་བྱས་ཡོད་རེད། ད་ཨོ་བྷ་མ་ད་ལོ་8་བྱས་སོང་བ། ལོ་མཐའ་མ་དེ་ད་ལོ་ཁ་ལོ་རེད། ད་ཚར་གཉིས་པ་དེ་ཐོབ་དུས་ལོ་མཐའ་མ་དེ་ལ་ལོ་8་པ་དེ་ཡིན་སོད། ཁོ་རང་གི་ཁུ་སིམ་ཚོ་ནས་མི་ཁ་ཤས་ལ་འདི་ཕྱིར་ད་བཙོན་ཁང་ནས་མར་བཏང་། ད་དེ་དུ་དེ་ཡང་ཡང་རྙོག་དྲ་ཡོད། ད་འདི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ཡོད་ད། ད་ཆབ་སྲིད་རྙོག་དྲ་ཡོད་ད་དེ་ན། དེ་འགྲོ་གི་རེད། དེ་དུ་འགྲོ་སྟངས་རང་རེད། ཡིན་ནའི་ད་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ཐོབ་གི་རེད་མ་རེད་ལབ་ཡ་དེ་རོ། གལ་སྲིད་ཁོ་རང་ཐོབ་སོང་བ་ཡིན་ན། ཨ་ནི་མི་དེ་ཚོ་འདི་ལ་གལ་སྲིད་ཌོ་ནལ་ཊམ་སྲིད་འཛིན་ཐོབ་སོང་བ་ཡིན་ན། ད་ལྟ་ཨ་རི་གི་ཇ་སི་ཊིས་ཌི་པར་ཊི་མེན་ཊི་གི་ད་ལྟ་ད་གཙོ་བོ་འདྲ་བོ་དེ་ཁ་ཚོ་མེ་རིག་གྷར་ལེན་ཌི་རེད་བ། བྱས་ཙང་། ཁོ་གི་ཌོ་ནལ་ཊམ་ཁྲིམས་ལ་རྦད་དེ་ཁྲིམས་ཁང་ནང་ནས་ཐག་གཅོད་བཟོ་ཆོག་གི་རེད། མུ་མཐུད་ནས་ཌོ་ནལ་ཊམ་ཁྲིམས་ཁང་ནང་བཞག་ཁྲིམས་ཀྱི་ཐོག་ནས་འགྲོ་བ་ཡིན་ན་འགྲོ་ཆོག་གི་རེད། ཡིན་ནའི་ལས་གལ་སྲིད་ཌོ་ནལ་ཊམ་ཁོ་རང་སྲིད་འཛིན་ཐོབ་སོང་ན་ཁོ་རང་གི་ལས་བྱེད་ཅིག་གི་ཁོ་ཁྲིམས་གཏུག་བྱས་ན་ཁོ་གི་ལས་སླ་བོ་གི་ཕུད་ཆོག་རེད་བ། ཕུད་ནས་གཞན་དག་ཅིག་བསྐོས་ཆོག་རེད་བ། དེ་འདྲའི་བཟོ་གི་རེད་ལབ། ཡིན་ནའི་ད་ལྟ་ཚོད་དུ་རྗེས་མ་གི་སྐད་ཆ་ཞིབ་རེད་འདུག་ག་རེ་ག་རེ་ཡོང་གི་ཧ་གོ་མི་འདུག་གང་ལ་ཁྱོད་རང་གི་ད་ལྟ་ཞུ་བ་ནང་བཞིན་རེད། ཇོ་བྷའི་ཌེན་ལ་དཀའ་ངལ་འཕྲད་བསྡད་གི་རེད། ཇོ་བྷའི་ཌེན་བུ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་གི་འདུག་ཡིན་ནའི་ད་ཁོ་དེ་འོ་དེ་ད་ལྟ་ཡི་གི་གྲོས་ཚོགས་ནང་ཚོགས་ཆུང་ཅིག་ཚོགས་ཁོ་རང་དེ་ཉམས་ཞིབ་བྱེད་མཁན་ལ་ བྱས་ཙང་སྤྱི་མཐུན་ཚོགས་པའི་གི་ད་ཚོ་གི་ཇོ་བྷའི་ཌེན་བུ་གི་ཁྲིམས་འགལ་ཞེ་པོ་བཟོ་རེད་ཟེར་ཉམས་ཞིབ་བཟོ་དང་བཟོ་བཞིན་པ་རེད། ཡིན་ནའི་ད་ཚོ་འདྲ་བོ་ཡིན་ན། བཟོ་ཚར་རེད་ཟེར་ཞི་བའི་གི་ལབ་བསྡད་པ་མ་གཞི་ཁྲིམས་ཁང་སོང་ལ་ཁུངས་སྐྱེལ་ར་དེ་དཔང་རྟགས་བསྟན་རོགས་ད་གལ་སྲིད་དེ་འདྲ་བསྟན་རོགས་ཡིན་ན་ཨ་ནི་དངོས་གནས་ཁྲིམས་ལ་སྦྱར་ཡིག་འཁྱམ་དེ་སྐད་ཆ་འགྲོ་བཤད་ན་དེ་ཆོ་མི་འདུག་བ། བྱས་ཙང་ད་ལྟ་ཁེ་ཝིན་བར་རེད་ཁ་ས་ང་ཚོ་སྐད་ཆ་བཤད་པ་ཉི་མ་ཁོ་རང་གི་ཉམས་ཞིབ་བྱེད་མཁན་དེ་མིང་དེ་མིང་ག་ས། དེ་མེ་རི་ལན་གྱི་དེ་རི་པབ་ལི་ཀན་དེ་ཇཇ་དེ་ཨེ་ཊོར་ནི་དེ་ཀོ་རི་ཡན་མི་ཅིག་ཡོད། ཨ་ལེ་ཨ་ལེ་རེད་རེད་རེད། ཁ་ས་བར་རེད་ཧར་རེད་ཅིག་རོ་ཧར། རེད། དེ་འདྲ་རེད་རེད་མིང་དྲན་པ་ཞིག་བྱེད་ཏོག་ཏོག་དྲན་པ་ཞིག་བྱེད། ཧར་ལབ་དེ་ད་ཁ་ད་ང་ཚོ་གི་ག་རེ་རེད་ལབ་ན་ད་ཊྲམ་ད་ཊྲམ་ཡིན་པ་ཅིག་ཁོ་རང་མི་སྐད་གྲགས་ཆེན་པོ་རེད་ད་དོ་སྣང་ཞེ་པོ་ཅིག་འདུག་རེད། ཡིན་ནའི་སྤྱི་མཐུན་ཚོགས་པ་གཅིག་པུ་མ་རེད་དམངས་གཙོ་ཚོགས་པ་ནང་ལོགས་ལ་སྐད་ཆ་གོ་ཡ་ཡོད་རེད་ད་ཡིན་ནའི་ཁྱོད་རང་ལབ་ཀྱི་འགྲོ་ཡིན་ནའི་ཨོ་ཁོ་སྡུག་ཅག་བྱས་སོང་ལབ་ནི་འགྲིག་གི་མ་རེད་བ། རེད། དཔང་རྟགས་སྟོན་དགོས་རེད། རེད། ད་ཧི་ལ་རི་ཁི་ལིན་ཊོན་ལབ་ན་ད་ང་ཚོ་ཏེས་ཧ་གོ་ཡ་བྱེད་དུས་ང་དཔེ་ཁྱེད་ཚོ་ཐང་སྐོར་ད་ཞེ་དྲག་ཉག་མ་སོང་། ད་གཅིག་ད་དེ་ཡིན་གི་ད་ཁོ་རང་ཤོར་སོང་། གཅིག་ད་ཁོ་རང་ཤོར་རེད་ཡིན་ནའི་ད་ཉག་མ་སོང་ལབ་ཡ་ཡོད་མ་ད་ཤི་སྟོང་དེ་བརྙན་དེ་རིན་པོ་ཆེ་གྱོང་རག་རེད་ད་བྱས་སོང་། ཁོ་རང་གྱོང་རག་སོང་ག་ཟེར་ན་ཁོ་གི་སྲིད་འཛིན་གི་སྒོ་ཤུགས་སྐབས་སུ་FBI Director James Comey གི་ཁོ་གི་དེ་འདྲ་ཧི་ལ་རི་ཁི་ལིན་ཊོན་གི་ནོར་འཁྲུལ་བཟོ་ཤག་ཟེར་བ་ཙང་ཁོ་འོས་ཤོར་རེད་ལབ་གི་རེད་བ་མ་དེ་ཚོ། དེ་ཤུགས་ཀྱིས་ནི་འདྲ་བོ་འདྲ་བོ་རེད་མོ་རང་དངོས་གནས་འོས་བླུག་ཁ་ལ་མོ་ལ་མོ་ལ་འདུག་ག་བཟོ་ནས། དེ་འདྲ་བོ་འདྲ་བོ་ར། ད་སྲིད་འཛིན་འོས་ཤིག་ཤོར་རེད་གྱོང་རག་རེད་ཟེར་གི་རེད་བ། ད་དེ་དྲི་བ་གཅིག་པ་གཅིག་རྐྱང་ད་དགོངས་པ་མ་སོང་ར་དྲི་བ་གཅིག་པ་གཅིག་རྐྱང་སོ་སོ་ཊྲམ་རྒྱབ་སྐྱོར་བྱེད་མཁན་ཚོ་ལ་བསྐུར་བར་ད། བྱས་ཙང་ལ། གལ་སྲིད་ཀྱི་མི་སྲིད་འཛིན་རྒྱལ་ཁབ་གཅིག་གི་སྲིད་འཛིན་ཡིན་ནའི་རེད་འགོ་ཁྲིད་གཅིག་གི་གསང་བའི་ཡིག་ཆ་དེ་ནང་གི་སྐད་ཆ་དེ་ཁུ་ཁ་ལོ་ད་ལྷོད་ཡངས་ཐོག་ནས་ཡོད་ཨ། ཅིག་ང་ལ་ཅིག་ཡོད་ད་ད་ལྟ་རྣམ་པ་ཚོ་ད་འདི་ཐོག་སྐད་ཆ་དེ་བཤད་རོགས་ཁ་ཅིག་པར་རུ་སྟོན་ཡ་འདུག་ད་ལྟ་དེ་ཇེག་སི་མིད་ཀྱི་ད་ལྟ་ཁྲིམས་རྩོད་པའི་གི་ཉེས་འཛུགས་བཏང་ཡས་འདུག་འདི་ཁོ་རང་གི་ཨིན་ཌའིཊ་མེན་ཊི་ནང་ལ་ཤོག་གྲངས་ག་ཚོད་འདུག་ཡོད་རེད་ཡོད་རེད། པར་དེ་ཚོ་གཟིགས་དང་ར་བ། པར་ཡོད་རེད་ད། པར་ཡོད། ཁང་དང་ཐབ་ཚང་ལ་ཡིག་ཆ་ཨེ་འདྲ་སྐོར་བཞག་ཞིག་ད། ཡ། པར་ཡོད་རེད་ད་ལྟ་ཌོ་ནལ་ཊམ་ཁོ་རང་གི་ནང་ལ། སྲུང་ཆས་ནང་ལ་སྲུང་ཆས་ཁོ་རང་གི་སྲུང་ཆས་རང་དུ་ཡིན་གྱི་མ་རེད་ད་ཁང་པ་ཆེན་པོ་ཞིག་ར་ཁང་པ་མང་པོ་རི་མང་པོ་ཡོད་ར་སྲུང་ཆས་སྟོང་པ་ར་དེ་ནང་བཞག་རྒྱུ་དང་དེ་འདྲའི་གི་ཤོག་སྒམ་མང་དང་པར་དང་སྙིང་དེ་ཚོ་ང་གཉིས་བརྙན་ནང་བླུགས་ཡོང་གི་ར་དེ་མ་ཟད་གལ་ཆེ་ཤོས་ཅིག་ལ། མ་ལ་གོ་ཟེར་གི་ར་ད་ཁོ་རང་གི་ནང་བསྡད་ས་དེ་འདྲའི་ཧོལ་འདྲ་བོ་ཆུང་ཆུང་ཅིག་ཡོད་ས་ར་དེ་གི་གཞས་འཁྲབ་ས་འདྲ་བོ་མི་འཛང་ས་འདྲ་བོ་དེ་འདྲའི་གི་བདེ་འཇགས་གི་ཇོ་ལོ་ཕི་ལ་པའི་ཡིག་ཆ་གང་མང་པོ་བརྩིས་བཞག་འདུག་ད་གསང་བའི་ཡིག་ཆ་དེ་འདྲ་ཅིག་བརྩིས་ན་ད་མི་ཞིག་གི་ཅིག་དངོས་པར་གྱི་འདྲ་མི་འདྲ། ད་རྒྱ་མི་གསང་བ་འདྲ་ཅིག་དེ་ན་སླེབས་ན་ཁ་ཆེ་ད། བྱས་ཙང་དེ་རེད་ད་འདི་པར་གཅིག་གི་ནང་དུ་སྲུང་ཆས་འདྲ་བོ་ཡིན་ན་ཡིག་ཆ་བཞག་ས་ལ་ཤོག་སྒམ་དེ་མར་རིལ་ནས་ཡིག་ཆ་གི་གསང་བའི་ཡིག་ཆ་དེ་ཚོ་མ་གི་སར་ཟགས་བསྡད་རྒྱུ་དེ་འདྲའི་པར་དང་ད་དེ་ཚོ་རྫུན་མ་རེད་འདུག་དངོས་གནས་རེད་ལབ་ས་སྐད་ཆ་ཁོ་རང་ཡོད་མ་རེད། དངོས་ཡོད་གནས་ཚུལ་ཡིན་ནས་ཌོ་ནལ་ཊམ་ཁོ་རང་གི་ངོས་ལེན་བྱས་ཁོ་རང་ནང་ནས་ཐོན་གཞུང་གི་པར་གྱི་ཚང་མ་བཟོ་གི་ཡོད། ཨ་ནི་མི་མཉམ་དུ་སྐད་ཆ་ཞིག་ཁོ་རང་ད་ཡག་ག་ལ་ནས་འདུག་ན་ཁོ་རང་འབོ་ཤུགས་བཤད་དགོས་ད་ཨོ་ད་ད་དེ་ད་ད། འདི་རྒྱལ་ཁབ་གཅིག་གིས་གཅིག་ལ་དེ་ཨ་ཊེག་བྱེད་དུས་དེ་དམག་མི་གི་པི་ལན་དེ་འཆར་གཞི་དེ་ངས་ང་ལ་ཡོད་འདུག་ད། བྱས་ཙང་ལ་ཡང་དེ་ཁོ་དམག་མི་གི་ས་ཁྲ་གཅིག་ཁོ་བསྟན་དང་དེ་བྱས་ན་ཚོགས་གཙོ་ད་ག་འདྲ། ད་དེ་རི་ཀོར་ཌིང་རེད་ད་དེ་སྐད་སྒྲ་དེ་ཁ་ལོ་ད་བསགས་བཞག་རྒྱུ་དེ་ཁ་པར་ལ་བརྒྱུད་བཞག་རྒྱུ་དེ་དེ་སྟོན་ཡ་འདུག་ད་ངས་བསམ་ཁྱོད་རང་ལབ་རྒྱུ་དེ་རེད་ད་དེ། ནིའུ་ཡོག་གི་ཉེས་འཛུགས་ཕོག་རྒྱུ་དེ་ཉེས་ཆད་ཕོག་རྒྱུ་དེ་བཞག་ཤོག་ད་ཨ་སི་འདི་དཔེ་ཚབས་ཆེན་པོ། ད་འདི་ད་གལ་ཆེ་ཤོར་ན་ད་ཉེན་ཁ་ཆེན་པོ་རེད་བ། ད་ད་ལྟ་དེ་ད་སྲིད་འཛིན་ཟུར་པ་ཡིན་ནའི་འགྲོ་སྟངས་ལོགས་ཀ་འདྲ་ཡོད་ན་ཁྲིམས་ཐོག་ནས་གང་ཞིག་ད་ཕྱི་གཏོང་དུ་རྒྱ་ཞིག་རྒྱ་ནས་རྒྱ་ཡོད་ཀྱི་མ་རེད། ཡིན་ནའི་ལས་མི་མང་དཀྱུས་མ་འདྲ་བོ་ཡིན་ན་དེ་འདྲའི་གི་ཡིག་ཆ་གཅིག་གསང་བའི་ཡིག་ཆ་གཅིག་བསྟན་པ་ཙམ་ལོ་གལ་སྲིད་25དང་30གི་བར་བཙོན་ཁང་ནང་རེད། ཡིན་ནའི་ད་ཌོ་ནལ་ཊམ་འདྲ་བོ་ཁྲིམས་ཤོར་བ་ཡིན་ན་བཙོན་ཁང་ནང་དུ་བརྒྱ་ཆ་100ནས་བརྒྱ་ཆ་90བསྡད་གི་མ། བཙོན་ཁང་བསྡད་པ་ཡིན་ན་ལས་ད་ག་ཟེ་མི་དཀྱུས་མ་བཙོན་ཁང་ནང་བསྡད་ས་བསྡད་གི་མ་རེད་བ། White collar crime ཟེར་ནས་བཙོན་ཁང་ལོགས་ཀ་དེ་ནང་འདྲ་བོ་ང་ཚོ་གི་ནང་འདྲ་བོ་ཡིན་གྱི་རེད། དེ་འདྲའི་འདྲ་བོ་ནང་ལ་ད་ཁྱེད་རང་དེ་ད་ང་ཚོ་བརྙན་ཐུང་རིང་པོ་ཆགས་སོང་། ཡིན་ནའི་ཁྱེད་རང་དྲི་བ་ཅིག་ད་ང་ཚོ་བརྙན་ཐུང་ལྟ་མཁན་དེ་ཚོ་དྲི་བ་ཞིག་དྲི་བ་ར། ཡིན་ནའི་ངེད་ཀྱི་ཇེག་སི་མིད་ཀྱི་གཞུང་འབྲེལ་གསལ་བསྒྲགས་བྱེད་དུས་གཅིག་ད་འདི་ལ་ས་innocent proven guilty རེད་བ། ཨ་རི་གི་དམིགས་བསལ་ཁྱད་ཆོས། ད་གཅིག་ད་ག་རེ་ལ་ས་ཁྱེད་རང་ཧ་གོ་ཡོད་ཀྱི་རེད། We have one set of laws and that applies to everyone. རེད་རེད་རེད། ད་ང་ཚོ་ཨ་རི་ག་འདྲ་ལབ་ད་བཅའ་ཁྲིམས་གཅིག་ཡོད་རེད། མི་ཚང་མ་ལ་གཅིག་པ་ཁྱབ་ཀྱི་རེད། རེད་རེད། ད་དེ་ དམིགས་བསལ་ཡོད་མ་རེད། རེད་རེད། ད་ག་རང་ད་དེ་རེད། ལྗིད་པོ་ཆེན་པོ་རེད་བ། ཨ་རི་གཞུང་ལ་ཁྲིམས་གཅིག་ཡོད་རེད། ཁྲིམས་གཅིག་དེ་མི་ཁྱོད་ཕྱུག་པོ་སྐྱོ་བོ་ག་རེ་ཡིན་ན་ཚང་མ་ལ་ཁྲིམས་གཞི་བཟུང་འགྲོ་གི་རེད། ད་ཌོ་ནལ་ཊམ་ཁྲིམས་འགྲོ་གི་རེད་ཁོ་ཟེར་དེ་ངེས་པར་འགྲོ་མཐོང་སོང་། ད་ཁོ་སྐད་ཆ་དེ་རྡོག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 ་བཤད། རེད། ད་དེ་རེད། ད་རྣམ་པ་ཚོ་གང་ལྟར་སྙན་མོ་ར་ཁྱོད་ཚོ་དོ་སྣང་སྤྲད་དགོས་ས་འདྲ་བོ་དེ་རེད། ད་ད་ལྟ་ཁྲིམས་ལ་གཏུགས་ཚར་རེད། ཨ་ནི་ཁྲིམས་ནས་ཤོར་གི་ཡོད་དོ་ཐོབ་གི་ཡོད་ཧ་གོ་གི་མ་རེད། ཡིན་ནའི་ཁྲིམས་ལ་གཏུགས་ཡག་གི་རྒྱུ་མཚན་དེ་ཚོ་ནི་གསང་བའི་ཡིག་ཆ་དང་འབྲེལ་བའི་ཐོག་ནས་གཞུང་རྒྱལ་ཁབ་གཞན་དག་ལ་མི་ལ་བསྟན་པ་དང་གསང་བའི་ཡིག་ཆ་ཁོ་རང་ནང་ལ་ཉར་ཚགས་མ་ཤེས་པ་དང་ཨ་ནི་དེ་འདྲའི་གི་ཐོག་ནས་ཁོ་རང་གི་ཁྲིམས་འགལ་མང་པོ་ཞིག་བཟོ་ཚར་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་གཞུང་གི་ཨ་རིའི་གཞུང་གི་ཕེ་ཌ་རལ་ཁྲིམས་ཁང་ནང་ལ་གཏུགས་རེད། ད་ཁྲིམས་ཁང་ནང་གཏུགས་ནས་ཁོ་རང་གི་ཁྲིམས་རྩོད་པ་དང་གཞུང་གི་ཁྲིམས་རྩོད་པ་གཉིས་རྩོད་རྒྱག་གི་རེད། ཨ་ནི་རྩོད་རྒྱག་ནས་ཌོ་ནལ་ཊམ་ཤོར་བ་ཡིན་ན་ཨ་ནི་ཉེས་ཅན་པ་ཆགས་འགྲོ་གི་རེད། ཨ་ནི་ཁོ་རང་ཐོབ་པ་ཡིན་ན་སྲིད་འཛིན་དུ་ལངས་ཆོག་གི་རེད། ཁོ་རང་ཐོབ་པ་ཡིན་ན་ཁོ་རང་ཐོབ་པ་རེད། ད་དེ་རྣམ་པ་ཚོ་ཨ་ནི་གཞི་ལ་ཡང་འདི་འདྲའི་སླེབས་སོང་ན་ང་གཉིས་ཤེས་གི་ཤེས་གི་ རེད་རེད། ད་འོས་བསྡུ་དང་འབྲེལ་བའི་ཐོག་ནས་བྱས་ད་ཁོ་རང་ལ་ཉེས་ཆད་གཞན་པ་ཕོག་སྲིད་གི་རེད་ད། ཨ་ནི་ང་ཚོ་ཊམ་གཅིག་པུ་མ་རེད། ད་ཡིན་ནའི་ང་ཚོ་ག་ཟེར་བ་རེད། མཆན་བྲིས་མཁན་ཁ་ཤས་འདུག་ཊམ་གཅིག་པུ་མ་རེད། བའི་ཌེན་དང་དམངས་གཙོ་ཚོགས་པ་དེ་ང་ཚོ་གང་ཐུབ་ཐུབ་ག་རེ་ཤེས་པ་དང་ཤེས་ཡོད་ན་ང་ཚོ་བཤད་འོ་རོ། ཚང་མ་ཆ་སྙོམས་བྱས་གང་ཐུབ་ དེ་རེད་བྱ་ཁྱོད་རང་ལ་དེ་རེད། བའི་ཌེན་དང་ཚང་མ་ལ་སྙན་གྲགས་ཡོད་རེད། ཡིན་ནའི་ལས་ད་ནི་ཁྱད་པར་དེ་ངས་ག་རེ་མཐོང་ཟེར་ན་བའི་ཌེན་འདྲ་བོ་དང་ཧི་ལ་རི་འདྲ་བོ་ཁོང་ཚོ་ཨ་རི་ད་ཚོགས་པ་ཕར་ཕྱོགས་ཚུར་ཕྱོགས་ཆབ་སྲིད་ཚོགས་པ་དང་དེ་ཚོ་གི་སྙན་གྲགས་ཡོད་ཡོད་པ་རེད། ཅིག་འགྲིག་མི་འདུག་རྒྱ་མི་ཅིག་རེད། རྒྱ་མི་ས་ནས་པེ་ཤག་ཟ་གི་འདུག་ཡོད་ཡོད་པ་རེད། ཡིན་ནའི་ལས་གཞུང་གི་ཕ་གི་ཡ་ནི་ཡིག་ཆ་དེ་དངོས་ཐོག་མི་འདུག་དཔེ་ཆ་ཡིན་ན་ད་ལྟ་ཡིན་ན་གྲོས་ཚོགས་འོག་མ་འདྲ་བོ་ཡིན་ན་ཤུགས་ཨ་རིའི་ནང་ལོགས་ནས་གཞུང་ནང་ནས་གྲོས་ཚོགས་འོག་མ་ཤུགས་ཆེ་ཤོས་ཅིག་རེད། གྲོས་ཚོགས་འོག་མའི་མི་ཚང་མ་ག་རེ་སྤྱི་མཐུན་ཚོགས་པ་རེད། ཡིན་ནའི་སྤྱི་མཐུན་ཚོགས་པ་མི་དེ་ཚོ་གི་ཇོ་བྷའི་ཌེན་བུ་དེ་གི་དངོས་ཡོད་གནས་ཚུལ་ནོར་འཁྲུལ་བྱས་ཤག་ཟེར་ཁྲིམས་ཁང་ནང་སྐྱེལ་ཡ་གི་ཤུགས་ཆེན་པོ་ཞིག་དཔང་རྟགས་དེ་འདྲ་འཁྱེར་ཐུབ་མི་འདུག་ད་གལ་དེ་འདྲ་འཁྱེར་ནས་དངོས་གནས་དྲང་གནས་ནིའུ་སི་གསར་འགྱུར་དེ་འདྲ་ཆེན་པོ་སླེབས་སོང་ན་ཡིན་འདུག་ང་ནི་ཤེས་ཡོད། ད་ང་གཉིས་འདྲ་བོ་ཡིན་ན་ཕར་ཚུར་ཅིག་དགའ་མི་དགའ་གི་སྐད་ཆ་དེ་འདྲ་གང་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རྣམ་པ་ཚོ་ལ་མར་ཅིག་ཡན་ལག་དེ་བྱས་ཨ་ནི་ཕར་ཚུར་གོ་རྟོགས་སྤེལ་ཕན་ཐོགས་ཀྱི་རེད་བསམ་ནས་དེ་ཡག་པོ་ཡིན་འདུག་སྡུག་ཅག་ཡིན་ན་སོ་སོ་སོ་ཐག་གཅོད་བཟོ་རོགས། དེ་མ་རེད། རེད། ཨ་ནི་ང་ཚོ་བརྙན་དེ་ལ་ཁ་སང་ད་དྲི་བ་ཅིག་དྲི་བ་ར། རྣམ་པ་ཚོ་ག་རེ་བསམ་གི་འདུག་གཟའ་མིག་དམར་ལ་ག་རེ་བྱུང་གི་རེད་མེད་ན། ད་ལྟ་ང་ཚོ་རྒྱུ་མཚན་མང་པོ་ཅིག་བཤད་ཡོང་དུས་ཁ་ཤས་ལ་བསམ་ཚུལ་ག་རེ་ཡོད་མེད་དེ་ཅིག་བཤད་ན་ཨ་ནི་མར་དེ་རེད། མཆན་མར་བྲིས་རོགས། རེད། དེ་དང་ཡང་རྣམ་པ་ཚོ་གཞི་ལ་འདི་འདྲའི་ཞིག་མགོ་ལ་ད་ང་གཉིས་ཡང་གཞི་ལ་ཅིག་བྱས་ན་ད་ལྟ་རྒྱ་ནག་གི་དང་ཨ་རི་གཉིས་སྐོར་ལ་ཡང་བརྙན་ཞིག་བཟོ་གི་མེད་འགྲོ། རེད་རེད། རྒྱ་ནག་དང་ཨ་རི་གཉིས་རྩོད་རྒྱག་གི་རྒྱག་གི་ཡང་ཁ་འཆམ་རུ་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་འདུག་ཨ་ནི་མེད་ན་ཡང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་དེ་ག་འདྲ་ཆགས་ཡོད་མེད་དེ་འདྲ་ཞིག་བཟོ་དགོས་འདྲ་བོ་ཅིག་དྲན་སོང་། རྣམ་པ་ཚོ་ག་གི་འདྲ་བོ་བཟོ་ནས་ཡོད་ས་རེད། མཆན་རྒྱག་རོགས་བྱེད་དང་ནི་ང་གཉིས་རྗེས་ལ་གང་ཐུབ་ཐུབ་དུ་བ་བཟོ་ཡོང་གི་རེད་བ། རེད། དེ་མ་ཞིག་གི་མི་འདུག་ཡག་པོ་ད་ནི་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ། རྗེས་མ་ལེ་ཚན་ནང་མཇལ་ཡོང་གོ། ལགས་སོ།